བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་25་དང་ཕྱི་ལོ་2013་ཟླ་བ་12པའི་ཚེས་27་རེས་གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ཐེག་ཆེན་གླིང་དུ་དགེ་ལྡན་ལུགས་བཟང་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཆེན་མོའི་བསླབ་པ་མཐར་སོན་གྱི་རྟེན་འབྲེལ་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་མཛད་པའི་སྐོར་དང་། བཙན་བྱོལ་བོད་མིའི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་བདུན་པ་དབུ་འཛུགས་གནང་བ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཉེ་ལམ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་བའི་བོད་མདོ་སྨད་ཨ་མཆོག་དགོན་པའི་གྲྭ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་ཆེད་མཆོད་འབུལ་སྨོན་ལམ་ཚོགས་པའི་སྐོར། བོད་ཁམས་ནང་ཆེན་བྱ་བ་དགོན་པའི་མཁན་པོ་དཀར་ཚེ་ལགས་གློད་གྲོལ་ཆེད་དུ་གོམ་བགྲོད་འབོད་སྐུལ་གནང་མཁན་བོད་མི་ཁག་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ། དེ་བཞིན་ད་རིང་གི་བགྲོ་གླེང་ལས་རིམ་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་སྤྱི་ཁྱབ་དྲུང་ཆེ་སྐལ་བཟང་དོན་གྲུབ་ལགས་ལ་བོད་ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་སྐོར་བཅར་འདྲི་ཞུས་པ་བཅས་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་ནས་མུ་མཐུད་ནས་གཟིགས་རོགས་གནང་། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེ་ར་ཐེག་ཆེན་གླིང་དུ་ལམ་རིམ་གསུང་ཆོས་ཉིན་གསུམ་པར། དགེ་ལྡན་ལུགས་བཟང་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཆེན་མོའི་བསླབ་པ་མཐར་སོན་པའི་དགའ་སྟོན་ཐེངས་དགུ་པའི་རྟེན་འབྲེལ་མཛད་སྒོའི་ཚོགས་མགོན་དུ་དབུ་བཞུགས་མཛད་འདུག་དགེ་ལྡན་ལུགས་བཟང་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཕྱི་ལོ་2008་དང་2009། 2010་བཅས་འཛིན་རིམ་ཁག་གསུམ་གྱི་སློབ་གཉེར་བ་གྲངས་150་ཡོད་པ་རེད་འདུག་ཁོང་རྣམ་པས་ལོ་ངོ་23་རིང་སློབ་གཉེར་གནང་སྟེ་དགེ་བཤེས་ལྷ་རམས་པ་ཐོན་ཡོད་པ་རེད། ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་ཕྱག་འཁྱེར་གནང་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཐོན་པ་ཚོར་འཚམས་འདྲི་དང་བཅས། ད་ཆ་སློབ་གཉེར་ཚར་བ་དང་ཉམས་ལེན་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ཡང་སོ་སོ་གཅིག་པུ་ཞི་བདེ་སྒྲུབ་ཆེད་དུ་མིན་པ། སེམས་ཅན་ཀུན་ལ་ཕན་པའི་བསམ་བློ་གཏོང་ཐུབ་ན་ཕན་ཡོན་དང་བསོད་ནམས་རྒྱ་ཆེ་བ་ཡོང་རྒྱུའི་བཀའ་སློབ་ཕེབས་འདུག་ཡང་ཁ་སང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དབུ་འཛུགས་མ་མཛད་གོང་དེར་གདན་ས་ཁག་དང་དེ་བཞིན་བཤད་གྲྭ་ཁག་གི་དགེ་འདུན་པ་ཚོས་སློབ་གཉེར་མཐར་ཕྱིན་པ་ཞིག་གནང་དགོས་པའི་བཀའ་སློབ་འདི་ལྟར་ཕེབས་འདུག་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཡིན་ཟེར་ནས་ཞུས་བསྡད་ཀྱི་ཡོད་རེད། ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ངོ་ཐོག་རང་ད་ངས་ནམ་རྒྱུན་པཎ་གྲུབ་17་ཟེར་བསྡད་ཡག་གི་པཎ་གྲུབ་17་གྱིས་མཛད་པའི་གཞུང་འདི་ག་འདི་ད་རྩ་བ་བློ་ལ་ཟིན། འགྲེལ་པ་ཡི་བློ་ལ་ད་ཁ་སང་ཞུས་ཚར་རེད། ཨོ་གང་ལྟར་ཡིན་དེ་འདྲའི་ཐོག་ནས་ཕར་བརྡར་ཤ་བཅད་ནས་རྩོད་པའི་བརྡར་ཤ་བཅད་ནས་ད་སློབ་གཉེར་བྱེད་བསྡད་མཁན་དེ་ད་ང་ཚོ་ད་ཕལ་ཆེར་ད་གདན་ས་གཙོ་བོར་ཅིག་རེད་ས། དེ་འདྲ་ཡིན་དུས་ནཱ་ལེནྡྲའི་ཆོས་བརྒྱུད་ངོ་ཐོག་ཁ་ཡོད་ལག་ཡོད་ཐོག་ནས་ད་འཛིན་མཁན་དེ་གདན་ས་ཁག་དེ་རེད་ཤག་བྱས་ཙང་ཨ་ད་བར་དུ་ཁྱེད་རང་ཚོ་མི་ཧུར་ཐག་པ་ཐག་བྱས་པ་རེད། ཐོག་མར་ང་ཚོ་གཞིས་ཆགས་ཚུགས་འགྲོ་དེ་བ་སྦག་ས་ནས་ཁྱེད་རང་ཚོ་ཚུར་སྤོ་འགྲོ་དེ་བ་སྨྱུག་ཁང་ནང་བསྡད་བྱས། གཞིས་ཆགས་ཐོག་མར་ཚུགས་པའི་ཁ་ཐུག་ལ་ང་ཡི་སྨྱུག་ཁང་ནང་བསྡད་པ་ཡིན། སྨྱུག་ཁང་འདི་སྐྱིད་པོ་རུ་ཞིག་འདུག་ག་སྒེའུ་ཁུང་ཞིག་དང་ཆག་གོ་མ་རེད། ཁོ་སྨྱུག་མའི་གསེང་ནས་ལྷགས་པ་སིལ་སིལ་སིལ་སྦྱོང་བྱེད་ཡག་པོ་འདུག་ག་ཁོ་རེད་བ། འདུག་ཟེར་བྱས་ཨེ་དེ་བྱས་ནས་གང་ལྟར་ཡིན་ནའི་ད་དེ་དུས་དཀའ་ངལ་ཞེ་དྲག་ཡོད་རེད། རེད་དེ་ཡིན་ནའི་མི་རྒན་པད་མ་རྒྱལ་མཚན་རེད། རྒན་ཉི་མ་རེད། རྒན་བློ་བཟང་དབང་ཕྱུག་རེད། ང་ཚོ་ཤར་རྩེ་ཁ་རུ་དང་ཞེས་ད་ཁོ་རང་ཚོ་མཚོན་པའི་གང་ལྟར་བགྲེས་པ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་ཐུགས་ཁུར་བསྐྱེད། ཧུར་ཐག་པ་ཐག་གནང་སོང་། ད་སེར་སྨད་ཨ་ད་རྒྱལ་རོང་མཁན་ཟུར་ད་ཁོ་རང་ཚོ་གྲས་དཀའ་ངལ་ཡོད་རེད་དེ། འོ་ད་ཧུར་ཐག་པ་ཐག་གནང་བྱས་བྱུང་བ་རེད། དེ་དུས་ད་སློབ་གཉེར་དགེ་འདུན་པ་ཧྲག་ཧྲག་ཅིག་ཡོད་བསྡད་མཁན། སློབ་གཉེར་ཧྲག་ཧྲག་ཅིག་ཡོད་བསྡད་པ་ཞིག་ནས་སློབ་གཉེར་རྒྱབ་པའི་ཁ་ཐུག་དེ་དུས་ངས་དེ་སྨྱུག་ཁང་ཅིག་ནང་ལ་ཆོས་འབྲེལ་སྨྱུག་ཁང་ཅིག་ནང་ལ་ང་ཚོ་རུག་རུག་བྱས་བྱས། དེ་དུས་ངས་ལབ་རྒྱུ་བྱུང་། ད་ཁྱེད་རང་ཚོ་སློབ་གཉེར་དངོས་གནས་དྲང་གནས་ད་ནི་དགེ་རྒན་སྤུས་དག་པོ་དེའི་སྟེང་མདུན་ལ་ཡ་སློབ་གཉེར་སྤུས་དག་པོ་ཤར་ཡོད་རེད། བྱས་ཙང་ཀ་ང་རའི་དེ་འདྲ་དྲན་མྱོང་། དེ་འདྲ་དྲན་མྱོང་ཨ། ད་དུས་ཚོད་ཡོད་མ་རེད། ཁོ་སྟབས་བདེ་བོར་ཅིག་ཡོད་མ་རེད་མ་གཏོགས་གཞན་ང་རའི་དེ་བ་ཅིག་བསྡད་བྱས་ཡང་དཔེ་ཆ་རྗེས་སུ་རྒྱབ་ཐུབ་རོགས་བྱས་ན་བསམ་དེ་འདྲ་དྲན་མྱོང་། བྱས་ཙང་སློབ་གཉེར་འཕེར་པོ་ཞེ་དྲག་ཡག་པོ་རེད། དེ་ནས་ཡང་ད་ཁོ་མུ་མཐུད་ནས་མི་རབས་བརྗེ་འགྲོ་གི་ཡོད་རེད་དེ། མི་རབས་རྗེས་མ་གསར་པ་གསར་པ་ཡང་ཐོན་གྱི་ཐོན་གྱི་བྱས། ཨ་ནི་བར་སྐབས་གཞིས་བྱེས་འབྲེལ་བ་གསར་པ་ཞིག་ཚུགས་པའི་རྗེས་ལ་བོད་ནས་གྲྭ་རྒྱུན་མང་པོ་ཅིག་འབྱོར་བ་བྱས། དེའི་ཚང་མ་ལོག་ཨ་ནི་ཧུར་ཐག་པ་ཐག་ད་དེའི་ཚུར་སླེབས་དཔེ་ཆ་བལྟས། དེ་ནས་ཨ་ནི་དགེ་བཤེས་ཐོན་པའམ་དགེ་བཤེས་ཐོན་མེད་ན་ཡང་དཔེ་ཆ་གང་ལ་གང་འཚམ་ཤེས་པའི་རྗེས་ལ་ཡང་སོ་སོའི་ལུང་པ་ཕར་ཕྱིན་བྱས་ཡང་ཅིག་ལུང་པའི་ཅིག་ད་དགོན་པ་ཚོའི་ལ་ཡང་ཅིག་སྔར་དེ་སྔ་ཅིག་ད་གཞུང་ཆེན་གྱི་བཤད་པ་མེད་བསྡད་པ་ཚོ་ལ་བཤད་པ་གསར་པ་ཚུགས་ཡ། ད་ག་ནང་བཞིན་གྱི་སྔར་ནས་ཡོད་པ་ཚོའི་ཅིག་ཡ་ད་གོང་འཕེལ་གཏོང་ཡ། ཅིག་ད་ག་ནང་བཞིན་གྱི་ཡོད་པ་ཚོ་ལ་ཡིན་ནའི་ ཅིག་ནང་ཆོས་ངོ་སྤྲོད་ཀྱིས་མཚོན་པའི་ཨོ་དེ་འདྲའི་གི་ཐོག་ལ་ཡང་ཁུར་བླངས་བྱས། དངོས་གནས་པའི་འབྲས་བུ་པའི་མིག་མཐོང་ལག་ཟིན་བསྟན་པའི་ཞབས་འདེགས་དངོས་གནས་རང་ཞེ་དྲག་ཡག་པོ་བསྒྲུབས་ཤག་རྗེས་སུ་ཡི་རང་ཡོད། ད་ད་ལྟ་དེ་ཁྱེད་རང་ཚོ་སློབ་གཉེར་རྒྱབ་དང་རྒྱབ་བཞིན་པ་དེ་ཡིན་དེ་གས་ད་གང་ལྟར་སོ་སོའི་མི་ཚེ་གཅིག་གི་སྐད་ཆ་གཅིག་པོ་མ་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་རྗེ་རིན་པོ་ཆེ་གིས་ཐུགས་སྨོན་གནང་བ་ནང་བཞིན་ཅིག་གིས་ད་ང་ཚོ་འདི་བྱེད་མཁན་ཡིན་པའི་སྐད་ཆ་ད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའི་གནས། ཁྱབ་ཀྱང་ཉམས་པའི་གནས་ལ་ཡ། ད་བསྟན་པ་སླར་ཡང་ཅིག་བསྟན་པ་ཡོད་པ་དེ་དེ་མི་ཉམས་གོང་འཕེལ་དང་། ཉམས་པ་དེ་དེ་ཡང་སོར་ཆུད་ཐུབ་ཡ་ཅིག་གི་གང་ལྟར་ལས་འགན་འཁྱེར་མཁན་ཁྱེད་རང་ཚོ་རེད། ང་ཞེ་དྲག་ཞེ་དྲག་གང་ཡོད་མ་རེད། ད་ཕར་ཕྱིན་ཚུར་ཕྱིན་ཅེས་གོ་ལ་གོ་ལ་གོ་ལ་ཟེར་ཏོག་ཏོག་ལབ། ངས་གཙུག་ཏུ་ཁ་ལ་གི་བྱེད་འདོད་ཡོད་མ་རེད། ད་ཁྱེད་རང་ཚོ་དེ་གདན་སའི་ནང་ལ་བསྡད་ནས་ཁྱེད་རང་ཚོ་དཔེ་ཆ་ལྟ་མཁན་དེ་ཡིན་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་དཔེ་ཆ་ལྟ་མཁན་ཚོའི་ལས་དགེ་རྒན། ད་དངོས་གནས་དྲང་གནས་ཀྱི་བོད་སྐད་མཁས་གྲུབ་གཉིས་ལྡན་གྱི་ད་དགེ་རྒན་ཞེ་པོ་ཅིག་གལ་ཆེན་པོ་རེད་པ། ད་བགྲེས་པ་ཚོ་རྫོགས་འགྲོ་གི་ཡོད་རེད་དེ། ད་ཡང་ཅིག་མི་རབས་གསར་པའི་ནང་ནས་ཡང་ད་ཡང་དེང་སང་དཔེ་ཁྲིད་བྱེད་མཁན་ཁྱེད་རང་ཚོ་ད་རིམ་པས་ཡང་ཡོང་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་རེད་ཤག་ཁྱེད་རང་ཚང་མ་རང་ལ་ཡང་བསྔགས་བརྗོད་ཡོད། འོ་ད་བོད་མི་རིགས་ལ་སྐྱེས། ཨ་ནི་ཆོས་སྒོར་ཞུགས། གྲྭ་ས་འགྲིམས། དཔེ་ཆ་བལྟས། ད་བསྟན་པའི་ཞབས་འདེགས་ཁུར་བླངས་ཅིག་བྱེད་ཀྱི་ཡོད་རེད། དཔེ་མ་སྲིད་པའི་ཡག་པོ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཟེར་ན་ང་ཡི་ད་ཅིག་རྡ་རམ་ས་ལ་ཡོད་པའི་སྐབས་ལ་ཡིན་ནའི་ཡང་ཅིག་ཕྱི་རྒྱལ་འདི་ཕར་ཚུར་ཡོད་པའི་ཁ་ཐུག་ལ་ཡིན་ནའི་རེད། ཨ་ད་མི་གེ་ཅིག་གདན་ས་ཚོའི་སློབ་གཉེར་ཨ་ད་ཅིག་ཡག་པོ་ཡོད་བསམ་པ་ཅིག་སེམས་ལ་ཡ་ཅིག་སྤོབས་པ་སླེབས་ཡག་ཅིག་དང་སྤྲོ་སྣང་སླེབས་ཡག་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ཀ་ཁྱེད་རང་ཚང་མ་ལོག་གི་ད་ལྟ་ཕན་ལས་ཧུར་ཐག་གནང་བ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་རོགས་གནང་ཞུ་གི་ཡིན། ད་རིང་བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་གོ་སྒྲིག་འོག་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ་བོད་སློབ། བལ་ཡུལ་གངས་ཅན་བདེ་རྩ་བཅས་ཀྱི་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་དགེ་སོགས་ཁྱོན་མི་གྲངས་38ལ་བཙན་བྱོལ་བོད་མིའི་ཁྲིམས་དང་ལམ་ལུགས་ཀྱི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་བདུན་པ་དབུ་འཛུགས་གནང་ཡོད་པ་རེད། སྦྱོང་བརྡར་འདི་བཞིན་ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་5བར་ཚོགས་གནང་གི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་གིས་ཟབ་སྦྱོང་འདིའི་དམིགས་ཡུལ་སྐོར་ངོ་སྤྲོད་གནང་དོན། ད་སློབ་གྲྭ་སོ་སོའི་ནང་ལ་ག་རེ་གནང་དགོས་ཀྱི་ཡོད་རེད། རེད་བ། བྱས་ན་འདི་ཡིན་དུས་ག་ལ་དང་པོ་དེ་སྦྱོང་བརྡར་རྣམ་པ་ཚོའི་གི་གཙོ་བོ་གལ་ཆེ་ཤོས་འདྲ་བོ་དེ་སོ་སོའི་སློབ་གྲྭ་ལ་ཕར་ཕེབས་བྱས་ནས་མ་འོངས་པ་ལ་སློབ་གྲྭ་སོ་སོའི་དགེ་རྒན་ལས་བྱེད་ཚོ་ལ་སློབ་གྲྭ་སོ་སོའི་སློབ་ཕྲུག་དང་དགེ་རྒན་ལས་བྱེད་ཚོ་ལ་བཙན་བྱོལ་བོད་མིའི་ཁྲིམས་དང་འགྲོ་ལུགས་འདི་ད་གསལ་པོ་ཅིག་གང་གསལ་གསལ་ཅིག་ཨ་ནི་གོ་རྟོགས་འདི་ག་ད་མུ་མཐུད་ནས་རྒྱུན་བསྲིངས་ནས་ཨ་ནི་སྤེལ་ཐུབ་ཡ་ཞིག་འདི་ང་ཚོ་དམིགས་ཡུལ་གཙོ་བོ་འདི་རེད། འོ་འདི་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ད་སློབ་གྲྭ་སོ་སོའི་ཉེ་འཁྲིས་སུ་ཡོད་པའི་ཡང་འདི་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཉམ་ཐག་ད་ག་ཚོད་རེད། འགའ་ཤས་དེ་འདྲ་ཅིག་ཡིག་རྨོངས་དེ་འདྲ་ཡོང་གི་རེད། འགའ་ཤས་ཅིག་ད་བོད་པའི་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་འགྲོ་སྟངས་ཡག་པོ་གསལ་པོ་ཧ་མ་གོ་བ་བྱས། ཡིན་ནའི་ཁོམ་འདྲི་ཅིག་གཏོང་དགོས་ཀྱི་ཡོད་པ་བྱས། སོ་སོ་ལ་ཅིག་གྱོང་ཆེན་པོ་ཅིག་རག་གི་ཡོད་པ། ཅིག་མི་བྱས་དང་སྟོབས་ཆེན་པོ་དང་ད་ག་ནས་རྒྱུས་ཡོད་པ་དང་ད་ག་ནང་བཞིན་གྱི་འཛིན་སྐྱོང་གི་འགོ་འཛིན་དང་དེ་འདྲ་སོགས་པའི་གི་ཨ་ནི་ཅིག་ཐུབ་ཚོད་བཏང་བཞག་པ། ད་འདི་དངོས་གནས་དྲང་གནས་གཞི་རྩའི་ཐོབ་ཐང་དང་འགལ་བའི་ཨ་ནི་ཅིག་བྱས་ཡོང་གི་ཡིན་ན། ད་མི་དེ་ཁོ་ཚོ་རེ་དྲང་བདེན་གྱི་ཨ་ནི་བདེན་པ་གསལ་བའི་ཨ་ནི་ཐབས་ལམ་འཚོལ་དགོས་ཀྱི་ཡོད་རེད། བྱས་ན་དེ་འདྲའི་རིགས་ཀྱི་ཡང་ཅིག་རོགས་སྐྱོར་བྱེད་མཁན་རོགས་ཅིག་ཨ་ནི་འདི་ཨ་ནི་ཅིག་ལམ་སྟོན་གནང་རོགས་གནང་། ཨ་ནི་ད་ག་ནང་ཅིག་འདི་ཞུ་དག་བྲིས་རོགས་གནང་། དེ་འདྲའི་བཟོ་རོགས་ཅིག་དེ་འདྲ་ཅིག་ཞུ་སྐུལ་གནང་མཁན་དེ་ལ་བྱུང་ན་ཨ་ནི་འདི་གས་དེ་ལ་རོགས་པ་གནང་ཡ། འོ་ད་ག་ནང་བཞིན་གྱི་ལྷག་དོན་དུ་ཉམ་ཐག་གཉོམ་ཆུང་དེ་འདྲ་དེ་འདྲའི་རིགས་ལ་དེ་འདྲ་ཡོད་ན། དེ་འདྲའི་རིགས་ལ་དངོས་གནས་དྲང་གནས་ཀྱི་ཅིག་དཀའ་ངལ་འཕྲད་པ་དེའི་རིགས་ན་དེ་ཚོ་ལ་ཏིག་བལྟས་ལྟོས་སུ་ག་ཚོད་རེད་ལམ་སྟོན་གནང་ཡ་དེ་ཚོ་དང་ང་རང་བཙན་བྱོལ་བོད་མིའི་ཁྲིམས་ཀྱི་ཁྲིམས་ལུགས་ཀྱི་འགྲོ་སྟངས་དེ་ཚོ་བལྟས་ལྟོས་སུ་གོ་རྟོགས་སྤེལ་ཡ་དེ་ཚོ་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་དགོས་པ་རེད། བྱས་ད་འདི་ད་ཕར་ཕེབས་བཞག་བྱས་ནས་དེ་ཚོ་ཨ་ནི་དུས་དང་རྣམ་པ་ཀུན་ཏུ་འདི་གནང་རོགས་གནང་ཟེར། གང་ཅི་འདི་གནང་པ་ལ་བྱས་ན་ཨ་ནི་ང་ཚོ་མི་རེ་ངོ་རེ་གིས་ཨ་ནི་འདི་ག་ཚོད་རེད་ལས་འགུལ་རེ་རེ་རེ་དུ་སྤེལ་ཡོང་པ་ལ་བྱས་ན་དེའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཁྲིམས་ཀྱི་དབང་སྒྱུར་གྱི་ནུས་པ་དེ་ཨ་ནི་རིམ་པ་བཞིན་དུ་ཨ་ནི་ཡར་རྒྱས་འགྲོ་ཡ་ཐོག་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ ད་དེ་ནས་ཨ་ནི་འདི་འདྲ་ཡོང་གི་རེད། ད་སློབ་གྲྭ་སོ་སོའི་ནང་ལ་ཅིག་ཡང་ཅིག་ག་ཚོད་རེད། ད་ད་ལྟ་བར་དུ་ང་རང་ཚོ་རྩ་བའི་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ཁོ་རང་མི་ད་བཅོམ་ལྡན་འདས་ཀྱི་ཆོས་ཀྱི་བཀའ་དྲིན་ལ་བརྟེན་བྱས་བྱས་ནས་ཡ་རབས་བཟང་སྤྱོད་ཀྱི་ད་ག་ཆ་ག་ཚོད་རེད། གནས་སྟངས་འདི་ཡག་པོ་ཡིན་དུས་སྒང་ལ་དེ་ཙམ་གྱི་ཨ་ནི་ཅིག་རྙོག་གླེང་དང་དེ་ཙམ་གྱི་ཞེ་དྲག་ཞེ་དྲག་ཡོང་གི་ཡོད་མ་རེད། ཡིན་ནའི་ད་གང་ཅག་སློབ་གྲྭའི་ནང་ལ་ཡང་འདི་འདྲའི་ཅིག་ཁ་མཆུ་གཏུག་དགོས་ཡ་སོགས་པ་དེ་འདྲ་བྱུང་བ་རེད་བྱས་ན་སློབ་གྲྭའི་འཛིན་སྐྱོང་ནས་ཨ་ནི་ཁྲིམས་རྩོད་པའི་ལས་འགན་དེ་བསྐུར་སོང་ན་ཨ་འདི་ངེས་པར་དུ་གནང་དགོས་ཡ་ཅིག་དེ་ཅིག་རེད། ད་ག་ནང་བཞིན་གྱི་ད་ད་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ཕྱི་ལོགས་ནས་འདི་འདྲའི་ཨ་ནི་ད་སློབ་གྲྭའི་སྒྲིག་ཁོངས་སུ་མིན་པའི་མི་མང་འདི་འདྲ་གི་རོགས་པ་གནང་རོགས་གནང་ཟེར་མཁན་བྱུང་ན་དེ་ཚོ་ལ་གང་ཐུབ་ཐུབ་ཀྱི་རོགས་པ་གནང་ཡ་གཅིག་དང་། ཁྲིམས་རྩོད་པ་རང་གི་ལས་འགན་གནང་ཡ་འདི་ཏན་ཏན་སྐུ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ད་སྒྲིག་ཁོངས་ནང་ཡོད་དུས་སྒང་ལ་གང་ཡིན་ཟེར་ན་ཁྲིམས་རྩོད་པ་གཅིག་གི་ལས་འགན་ཞུས་པ་འདྲ་ཅིག་ཡིན་ན་ཨ་ནི་ཅིག་ག་ད་ཁྲིམས་ཞིབ་ཁང་ནང་ལ་ཉན་ཞིབ་ལ་ཅིག་ཡང་སེ་འགྲོ་དགོས་ཡ་དང་། ཁོ་ག་རེ་ཡིན་ན་དུས་ཚོད་དང་གང་ཅིའི་ཐོག་ལ་འདི་ཏན་ཏན་སློབ་གྲྭ་སོ་སོའི་སྒྲིག་གཞིའི་ཆ་ནས་བྱས་ནས་ཏན་ཏན་སྐུ་ངལ་ཞིག་འཕྲད་ཀྱི་རེད། ཡིན་ནའི་མ་འོངས་པ་ལ་སློབ་གྲྭ་ནས་སློབ་གྲྭའི་སྒྲིག་ཁོངས་ནས་ཐོན་ཚར་བ་ད་ཅིག་སློབ་གྲྭ་ནས་དགོངས་པ་ཞུས་པའམ་རྒན་ཡོལ་ལ་ཕེབས་པའམ་དེའི་སྐབས་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཁྲིམས་རྩོད་པའི་དེབ་སྐྱེལ་ལག་ཁྱེར་དེ་ཡོད་དུས་སྒང་ལ་ཨ་ནི་ཁྲིམས་རྩོད་པའི་ལས་འགན་ཕྱག་ལས་གནང་བཏང་ཐུབ་པ་འདྲ་ཞིག་ཡིན་ན་སྤྱི་ཚོགས་ཞབས་ཞུ་དང་། ཨ་ནི་དེ་ད་ག་ནང་བཞིན་གྱི་ཁྲིམས་རྩོད་པའི་ཅིག་ད་རྒྱ་གར་གྱི་ང་རང་ཚོ་ཡུལ་མིའི་ད་ཡུལ་ཁྲིམས་ཀྱི་ད་ཁྲིམས་རྩོད་པ་ནང་བཞིན་གྱི་གླ་ཆ་ཆེན་པོ་ལེན་ཡ་ཟེར་མཁན་དེ་ནི་ཡོང་གི་ཡོད་མ་རེད། དེ་ཡིན་ནའི་ད་སྣ་ཚོགས་ཅིག་ཡོད་རེད། ཁོ་ག་ད་གི་ཏོག་ཏོག་ཙམ་ཅིག་ག་ཚོད་སོ་སོ་ལ་གྱོང་མ་རག་ཟེར་དེ་ལེན་ན་འགྲིག་གི་ཡོད་རེད། ཁོ་ད་སྤྱིར་བཏང་གི་ལམ་སྟོན་དེ་འདྲ་ཡོད་རེད། དེ་ལ་དེ་ཡིན་དུས་སྒང་ལ་དེ་འདྲའི་ཐོག་ལ་ད་ང་ཚོ་དམིགས་ཡུལ་གཙོ་བོ་འདྲ་པོ་དེ་གལ་ཆེ་ཤོས་འདྲ་པོ་དེ་སློབ་གྲྭའི་ནང་གི་དགེ་རྒན་ལས་བྱེད་ཚོ་ལ་ད་ད་ལན་གྱི་ང་ཚོ་འདི་སློབ་གྲྭའི་ག་ཚོད་རེད། དགེ་རྒན་ལས་བྱེད་རྣམ་པ་ཚོ་ལ་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་དང་པོ་དེ་ཆགས་བསྡད་ཡོད་རེད། ད་འདི་ང་ཚོས་རིམ་པས་ད་ལྟ་སློབ་གྲྭ་ཚང་མ་འདི་ནང་ཚུད་ཡོད་མ་རེད། སྤྱི་སྒེར་གྱི་སློབ་གྲྭ་བྱས་ཙང་མ་འོངས་པ་ལ་འདི་གས་མུ་མཐུད་འདུག་སེ་གནང་ཡ་རེད། བྱས་ཙང་འདི་ཡིན་དུས་སྒང་ལ་ང་ཚོའི་དམིགས་ཡུལ་གཙོ་བོ་འདྲ་པོ་དེ་ད་སློབ་གྲྭའི་ཨ་ནི་སློབ་ཕྲུག་དང་དགེ་རྒན་ལས་བྱེད་ཚོ་ལ་བཙན་བྱོལ་བོད་མིའི་ཁྲིམས་ཀྱི་འགྲོ་སྟངས་དེ་ཨ་ནི་རྒྱ་གང་ཆེ་ཆེ་ཞིག་ཨ་ནི་གོ་རྟོགས་སྤེལ་དེ་ང་ཚོ་དམིགས་ཡུལ་གཙོ་བོ་དེ་ཡིན། དེ་གཅིག་ཞུ་ཡ་ཡིན། ཉི་མ་10འི་སྦྱོང་བརྡར་སྐབས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། དེ་བཞིན་ས་གནས་ཁྲིམས་ཞིབ་པ་རྣམ་པ་བཞི་ནས་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་སློབ་ཁྲིད་གཙོ་བོ་དང་དྲི་བ་དྲིས་ལན་གནང་རྒྱུ་ཡིན་པ་མ་ཟད། སྦྱོང་བརྡར་བ་ཚོ་ཚོགས་ཆུང་ཁག་ལ་ཆ་བགོས་ཀྱིས་ཁ་མཆུ་ཞུ་གཏུག་གི་སྦྱོང་བརྡར་སྤྲོད་རྒྱུ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཉེ་ཆར་ཕྱི་ཚེས་19ཉིན་བོད་ཀན་ལྷོ་ཁུལ་བསང་ཆུ་རྫོང་ཨ་མཆོག་གྲོང་རྡལ་དུ་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པའི་ཨ་མཆོག་དགོན་པའི་གྲྭ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་ཆེད་དུ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་ཡོད་པ་རེད། རྒྱལ་གཅེས་པ་གྲྭ་ཚུལ་ཁྲིམས་རྒྱ་མཚོ་ལགས་རང་ལོ་43ཡིན་པ་དང་། ཁོང་ནི་རྒྱ་ནག་དམར་པོའི་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་དྲག་གནོན་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཞི་རྒོལ་དང་། ལྷག་པར་དུ་བསྟན་སྲིད་མི་རིགས་དང་རང་དབང་བཅས་པ་སྲུང་སྐྱོབ་ཆེད་བོད་གཞིས་བྱེས་གཉིས་སུ་གནས་པའི་སེར་སྐྱ་དཔའ་བོ་དཔའ་མོ་རྒན་གཞོན་བར་གསུམ་གྱིས་རང་ལུས་མེར་སྲེག་བཏང་བ་ད་བར་བོད་ནང་གི་གནས་ཚུལ་ཤེས་རྟོགས་བྱུང་བ་བོད་མི་124པ་དེ་ཆགས་ཀྱི་ཡོད་པ་རེད། ཁོང་གིས་རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་ཕེབས་པའི་ཆེད་དུ་དང་། པཎ་ཆེན་རིན་པོ་ཆེ་བཙོན་གྲོལ་ཐོབ་པའི་ཆེད། དེ་བཞིན་བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་རང་ལུས་མེ་མཆོད་བཏང་བ་ཡིན་ཞེས་འཁོད་པའི་ཞལ་ཆེམས་ཡི་གེ་ཞིག་ཀྱང་བཞག་ཡོད་པ་རེད། བོད་ཁམས་ནང་ཆེན་ཁུལ་གྱི་ཀརྨ་བཀའ་བརྒྱུད་དགོན་པའི་བྱ་བ་དགོན་པའི་མཁན་པོ་དཀར་ཚེ་ལགས་གློད་གྲོལ་ཆེད་དུ་འབོད་སྐུལ་ལས་འགུལ་གནང་མཁན་བོད་མི་16ཙམ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་པའི་བརྒྱུད་ལམ་ཁག་ཅིག་གི་ནང་གནས་ཚུལ་ཐོན་འདུག་བོད་མི་16དེ་ཚོ་བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ནས་ཡུལ་ཤུལ་ཁུལ་དུ་ཡོད་པའི་བཀག་ཉར་ཁང་ཅིག་ཏུ་ཁྲིད་ཡོད་པ་ལས་གནས་ཚུལ་ཁ་གསལ་མེད་པ་འཁོད་འདུག་ཁམས་ནང་ཆེན་ཁུལ་དུ་མཚན་སྙན་གྲགས་ཆེན་པོ་ཡོད་པའི་བྱ་བ་དགོན་པའི་མཁན་པོ་དཀར་ཚེ་ལགས་དགོན་པའི་སྐུ་འདྲ་བླུ་ཡོན་ཆེད་དུ་ཕེབས་སྐབས་ཕྱི་ཟླ་12པའི་ཚེས་6གི་མཚན་མོར་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུ་ནས་ཆབ་མདོའི་སྤྱི་བདེ་མི་སྣས་འཛིན་བཟུང་བྱས་ཡོད་པ་རེད། དེ་ནས་མཁན་པོ་ཆབ་མདོ་ཕྱོགས་སུ་ཁྲིད་པའི་གནས་ཚུལ་ཤེས་རྟོགས་བྱུང་བ་ལས་ཁོང་གི་ད་ལྟའི་གནས་སྟངས་གསལ་པོ་ཤེས་རྟོགས་བྱུང་མེད་པ་རེད། དེར་བརྟེན་ཉེ་ལམ་ཅིག་སྤྱི་ཟླ་12པའི་ཚེས་18ཉིན་བྱ་བ་དགོན་པའི་དགེ་འདུན་པ་དང་ས་གནས་བོད་མི་ཚོས་འཕྲེད་དར་སྟེང་དགེ་རྒན་དང་བྲལ་བའི་སློབ་མ་རྣམས་ཀྱི་སྡུག་བསྔལ་ལ་གཟིགས་རོགས་ཅེས་བཀོད་དེ་མཁན་པོ་གློད་གྲོལ་ཡོང་བའི་ལས་འགུལ་སྤེལ་ཡོད་པ་རེད། མཁན་པོ་ཀརྨ་ཚེ་དབང་ངམ་ཡོངས་གྲགས་སུ་དཀར་ཚེ་ལགས་ནི་མཚོ་སྔོན་ཁུལ་གྱི་ནང་ཆེན་ས་གནས་སུ་ཕྱི་ལོ་1975ལོར་སྐུ་འཁྲུངས་ནས་ད་ལྟ་དགུང་གྲངས་38ཙམ་ལ་ཕེབས་ཡོད་པ་རེད་འདུག་ ཡང་ད་རིང་གི་བགྲོ་གླེང་ལས་རིམ་ནང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་སྤྱི་ཁྱབ་དྲུང་ཆེ་སྐལ་བཟང་དོན་གྲུབ་ལགས་ལ་བོད་ཀྱི་རྐང་རྩེད་སྤོ་ལོའི་རྩེད་འགྲན་སྐོར་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་ཅིག་བྱུང་རིམ་དང་། ད་ག་ནང་བཞིན་གྱི་ཅིག་རྩེད་འགྲན་པ་བདམས་སྟངས་རེད། ཁོང་རྣམ་ཚོ་ལ་ཡ་སྦྱོང་བརྡར་ག་འདྲ་ཞིག་གནང་གི་ཡོད་མེད་དང་། དེ་ཚོའི་གི་གནས་ཚུལ་ཁག་ཅིག་ཅིག་རྒྱུས་ལོན་ཆེད་དུ་ལ་ཡ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་སྤྱི་ཁྱབ་དྲུང་ཆེ་རྒན་སྐལ་བཟང་དོན་གྲུབ་ལགས་དེ་རིང་ང་ཚོ་དེ་གདན་འདྲེན་ཞུས་བྱས་ནས་ཁོང་རང་ལ་ཡ་དེའི་སྐོར་ལ་ཡ་འདུག་སེ་བཅར་འདྲི་ཞུ་ཡས་ཡིན། ངས་ཐོག་མ་དེ་ལ་རྒན་ལགས་ལ་ཡ་ད་རིང་འདི་དུས་ཚོད་གནང་བ་དེ་ལ་ཡ་ངས་ཐུགས་རྗེ་གནང་ཞུ་ཡས་དང་། ད་ངེད་ཀྱིས་ད་ལྟ་དྲི་བ་འགོ་འཛུགས་ཡས་དེ་ལ་ཡ་ཅིག་རྒན་ལགས་ཁྱེད་རང་དང་ད་ལྟ་དེའི་རྐང་རྩེད་སྤོ་ལོའི་རུ་ཁག་གཉིས་བར་གྱི་འབྲེལ་བ་ད་ཡུན་རིང་པོ་ཅིག་འདི་ནས་རེད་ཤག་ད་དེ་ཚོའི་གི་ཅིག་རྒྱབ་ལྗོངས་དང་། ད་ཅིག་རྐང་རྩེད་སྤོ་ལོའི་གི་ཅིག་དམིགས་ཡུལ་དང་། རུ་ཁག་བཙུགས་དགོས་ཡ་དམིགས་ཡུལ་དང་། དེ་ཚོའི་སྐོར་ལ་ཡ་དང་པོ་ངོ་སྤྲོད་མདོར་བསྡུས་གནང་རོགས་གནང་ཞུ་ཡས་ཡིན་ལགས། སྤྱིར་བཏང་ང་ད་ལྟ་1078ནས་བྱས་ཡི་གེ་རྡ་སྟོད་བོད་ཁྱིམ་གྱི་ལུས་རྩལ་དགེ་རྒན་གྱི་ལས་ཀ་བྱས་བྱས་འདུག་བསྡད་བཞིན་པ་རེད། འགོ་བཙུགས་དེ་78ནས་འགོ་བཙུགས། དེ་ནས་ངས་ད་ལྟ་དེའི་བོད་རྒྱལ་ཡོངས་ཅིག་གི་རྩེད་རིགས་ཚོགས་པ་ཟེར་ན་རེད། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དེའི་ནང་སླེབས་སྟངས་རུ་དེ། ཨ་ནི་1998ལོ་དེ་ལ་ཨ་ནི་ད་ལྟ་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་བོད་ཀྱི་ཨི་ཊ་ལི་གི་གཞས་བཏང་མཁན་ཚོགས་པ་ཅིག་གིས་མགྲོན་ཤོག་ཅིག་ཕེབས་ཡོད་རེད། མགྲོན་ཤོག་འདིའི་ནང་ལ་བོད་པའི་གི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་རྒན་པ་ཅིག་དང་། ཨ་ནི་ཆུང་བའི་རུ་ཁག་བྱས་བྱས་རུ་ཁག་གཉིས་དེ་བོད་ཀྱི་དུས་དྲན་བྱས་བྱས་ཁོང་ཚོ་སྲུང་བརྩི་ཞུ་བའི་རྗེས་ལ། ཨ་ནི་འདི་ཨ་ནི་གཅིག་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཅིག་བྱས་ལ། ཨ་ནི་མགྲོན་ཤོག་འདུག་སེ་ཕེབས་བྱས་དེ་དུས་ད་ལྷ་ལྕམ་སྐུ་ཞབས་དགོངས་པ་རྒྱ་ཆེན་པོ་ཞེ་པོ་བཞེས་བྱས། གལ་སྲིད་དེ་དུས་ལྷ་ལྕམ་སྐུ་ཞབས་མེད་གསུངས་པས་ན་ད་ལྟའི་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཟེར་ཡ་དང་བོད་ཀྱི་རྩེད་རིགས་ཚོགས་པ་ཟེར་ཕལ་ཆེར་ཆགས་ཨ་ཡོད་བསམ་བསམ་ཅིག་དེ་དུས་མི་ལྷ་ལྕམ་སྐུ་ཞབས་དགོངས་པ་ག་རེ་བཞེས་རེད་ཟེར་ན། ད་འདི་གཞོན་སྐྱེས་ཚོ་ལ་ཨ་ནི་གོ་སྐབས་ཡག་པོ་ཞེ་པོ་རེད་ཤག་ད་འདི་ང་ཚོ་གཅིག་གི་ཡིན་གཅིག་མིན་གཅིག་དེ་ལན་རེ་གཅིག་ག་ཚོད་རེ་རྒྱབ་བྱས་ཏེ་ང་ཚོ་བཏང་གི་ཡིན་ཟེར་ཅིག་ཞལ་བཞེས་གནང་། དེ་ནས་ཡི་གེ་བོད་ཁྱིམ་གྱི་ད་ལྟ་འགན་འཛིན་ལྷན་ཚོགས་ཅིག་འཛོམས་བྱས། ཨ་ནི་ང་ཚོ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་བདམས་པའི་ཨ་ནི་གོ་སྒྲིག་ཅིག་བྱས་རེད། འདི་1998ཀྱི་ཨ་ནི་སྤྱི་ཟླ་12ནང་ལ་ཨ་ནི་ཅིག་མགྲོན་ཤོག་ཅིག་བཀྲམ་བྱས། ཨ་ནི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་སྤྱིར་བཏང་ཡོད་བཞིན་པ་རེད་དེ། དེ་གའི་ནང་ནས་ཨ་ནི་ཅིག་རུ་ཁག་ཨ་ནི་ང་ཚོ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་བདམས་པའི་ཆེད་དུ་ལ་ཨ་ནི་ཅིག་གི་འགྲན་བསྡུར་ནང་འཛུལ་ཞུགས་བྱེད་མཁན་ཨ་ནི་ཡོང་ན། ཨ་ནི་ང་ཚོ་དེ་འདྲ་ཡོད་ཅེས་ཆོག་མཆན་ག་ས་ཆ་རྐྱེན་དེ་འདྲ་ཡོད་ཅེས་ཅིག་གསལ་བསྒྲགས་བཏང་བྱས། ཨ་ནི་དེ་དུས་ཨ་ནི་ཅིག་བལ་ཡུལ་རེད། དེ་ནས་ཀྱི་ཀ་ཐོག་སྒང་གསུམ་རེད། རྒྱ་གར་ས་ཆ་ག་ས་ག་ནས་རུ་ཁག་14ཅིག་མི་གེ་སྦེལ་ཀོབ་ལ་གོ་སྒྲིག་ཞུས། དེ་གའི་ནང་ནས་ཨ་ནི་རྒན་པའི་སྤུ་གུ་རྩེད་མོ་རྩེ་མཁན་13ཅིག་དེ་ནས་བདམས། ཨ་ནི་ཆུང་བའི་དེ་ཨ་ནི་བོད་ཁྱིམ་སློབ་གྲྭ་རང་བདམས་བྱས། ཨ་ནི་དེའི་རུ་ཁག་གཉིས་དེ་ཨ་ནི་1998ལ་བདམས་བྱས། ཨ་ནི་སྦྱོང་བརྡར་ཟླ་བ་གཅིག་ཅིག་99འི་སྤྱི་ཟླ་5པའི་ནང་བྱས། ཨ་ནི་སྤྱི་ཟླ་6པའི་ནང་ལ་ཨ་ནི་བོད་ཀྱི་ཨི་ཊ་ལི་ད་ལྟ་བོ་ལོ་ན་ཟེར་དེ་རྒྱལ་ས་དེ་ཨ་ནི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་ཕར་འདུག་ཕྱིན་གྱི་རེད། ཨ་ནི་དེ་ཕྱིན་བྱས་བོད་ཀྱི་བདུན་ཕྲག་གཅིག་རིང་ཨ་ནི་བོད་ཀྱི་ད་ལྟ་ཅིག་མི་སྣ་ཁོང་ཚོའི་གི་ད་ལྟ་དབྱིན་ཇིའི་ཚིག་ནང་བྱས་ན་ཅིག་སེ་ལེ་བི་རི་ཊིས། ཨ་ནི་ཅིག་གཞས་བཏང་མཁན་རེད། གློག་བརྙན་འཁྲབ་མཁན་རེད། དེ་མ་ཡིན་པའི་སྔོན་མ་རྩེད་མཁན་རྙིང་པ་དེ་འདྲ་རེད། ཨ་ནི་དེ་མ་ཡིན་པའི་ད་ཅིག་ཚོང་པ་དང་དེ་འདྲའི་གི་ཁོང་ཚོའི་གི་རུ་ཁག་གཅིག་དང་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་བཅས། ཨ་ནི་སྤུ་གུའི་རུ་ཁག་དེ་བོད་ཀྱི་བོ་ལོ་ན་རང་གི་ནང་ལ་ཡོད་པའི་ཨ་ནི་སྤུ་གུའི་ལོ་14མ་འདས་རུ་ཁག་གཅིག་བཅས་བྱས། ཨ་ནི་དེ་བོད་ཀྱི་བདུན་ཕྲག་གཅིག་ནང་རྩེད་འགྲན་ཁག་གཉིས་གསུམ་ཅིག་རྩེད། ཨ་ནི་དེ་ནས་ཚུར་སླེབས་བྱས། ཨ་ནི་དེ་འདྲའི་རུ་ཅིག་ལས་འགན་ཅིག་ལས་རིམ་གཅིག་རྫོགས་རེད། དེ་ནས་སླར་ཡང་2001ལོ་དེ་ད་ལྟ་ཨ་ནི་མའི་ཀལ་ཟེར་མཁན་ཅིག་གིས་ད་ལྟ་ཌེན་མག་གི་མི་ཅིག་ཁོ་རང་བོད་ལ་ཕར་ཕྱིན། བོད་ལ་ཕྱིན་བྱས་བོད་ལ་ཨ་ནི་ཁོ་རང་གཉིད་ལམ་ནང་ལ་ཨ་ནི་ཁོ་རང་བོད་པའི་རྐང་རྩེད་སྤོ་ལོའི་སློབ་སྟོན་པ་ད་ལྟ་ང་ཚོ་དབྱིན་ཇི་ནང་ཚིག་ལ་ཀོ་ཆི་ཟེར་གྱི་རེད་པ། འོ་དེ་འདྲའི་ཅིག་གཉིད་ལམ་སྟོན་བྱས། ཨ་ནི་ཁོ་རང་དེ་ད་ག་འདྲ་རེ་བྱེད་ཀྱི་ཡོད་ན་བསམ་བྱས་རྒྱ་གར་ཚུར་སླེབས་བྱས་རྒྱ་གར་དེ་རྩད་གཅོད་བྱེད་དུས་ད་99ལོ་ལ་ཨ་ནི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་ཡོད་པ་དེ་ཤེས་བྱས། ཨ་ནི་དེ་བསྐྱར་དུ་ལ་ཡང་བོད་ཁྱིམ་དང་འབྲེལ་བ་ཞུས་བྱས། ཨ་ནི་དེ་དུས་ད་2001ལོ་དེ་ཨ་ནི་བོད་ཀྱི་ཌེན་མག་ལ་ཨ་ནི་ད་ལྟ་ཅིག་ང་ཚོ་དང་ད་གཅིག་པ་ཡིན་མཁན་ད་ལྟ་གྷི་རིན་ལེན་ཌ་ཟེར་མཁན་དེའི་མཉམ་དུ་ཡང་ཁོ་རང་གི་རྩེད་མོའི་རུ་ཁག་ཅིག་གྲ་སྒྲིག་ཁ་ཚ་རྩེད་འགྲན་ཅིག་གྲ་སྒྲིག་ཞུས་རེད། བྱས་ཙང་ད་དེའི་ཆེད་དུ་ཡང་བསྐྱར་དུ་2001ལོ་དེ་སྤྱི་ཟླ་4པའི་ནང་ལ་ཡང་བསྐྱར་དུ་འགྲན་བསྡུར་ཅིག་གོ་སྒྲིག་ཞུས། དེ་ནས་ཡང་སྤུ་གུ་བསྐྱར་དུ་ཅིག་འདེམས་སྒྲུག་བྱས། དེའི་གི་རུ་ཁག་དེ་ལོ་2001གི་ནང་ལ་ཕར་ད་ལྟ་ཌེན་མག་གི་ཀོ་པན་ཧེ་གན་ལ་གྷི་རིན་ལེན་མཉམ་དུ་རྩེད་བྱས། ད་དེའི་གི་རིམ་པ་དེ་མང་དུ་མང་དུ་འགྲོ་དུས་ཨ་ནི་གཅིག་གི་ལྷ་ལྕམ་སྐུ་ཞབས་ཁོང་རྣམ་ཚོས་ད་གཙོ་བོ་ཞིག་དགོངས་པ་ག་རེ་བཞེས་ཟེར་ན། ད་དེའི་གི་ད་གནས་ཚུལ་མང་པོ་ཡོང་དུས་ཨ་ནི་ད་བོད་ཀྱི་རྩེད་རིགས་ཚོགས་པ་ཟེར་ཞིག་ད་སྔོན་མ་ནང་ཚོ་ད་བོད་རྒྱལ་ཡོངས་ཟེར་ན་ཊི་བེ་ཊན་ནེ་ཤ་ནལ་ཟེར་དེ་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཅིག་བཙུགས་བྱས། ད་དེ་དུས་དགོངས་པ་ཁག་གཉིས་བཞེས་རེད། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་ཚོགས་པ་ལབ་ཡོད་ན་རྐང་རྩེད་སྤོ་ལོ་མ་གཏོགས་རྩེད་མོ་གཞན་པ་ལ་ཞེ་དྲག་ཅིག་བྱེད་མ་འོངས་པ་ལ་ཅིག་ལས་གཞི་བྱེད་ཡ་དེ་དཀའ་ངལ་འཕྲད་བསྡད་མཁན། དེ་དུས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལབ་ཡོད་ན་དེ་རྐང་རྩེད་སྤོ་ལོ་དེ་ན་ཚུད་ཀྱི་ཡོད་ཙང་རྩེད་རིགས་གཞན་པ་ཚང་མ་ལ་ཅིག་ལག་བསྟར་ཁས་ལས་སླ་ཡོད་ཙང་བོད་རྒྱལ་ཡོངས་ ཨ་ནི་རྩེད་རིགས་ཚོགས་པ་ཟེར་གཅིག་གི་ཨ་ནི་ཚོགས་པ་ཞིག་བཙུགས། ཚོགས་པ་དེ་དེབ་སྐྱེལ་ད་ལྟ་རྒྱ་གར་གྱི་འགྲོ་སྟངས་བྱུང་དེབ་སྐྱེལ་བྱས། ཨ་ནི་དེ་མ་ཡིན་པའི་ཨ་ནི་དེའི་སྐབས་ཀྱི་ཨ་ནི་བཀའ་ཤག་ལ་དགོངས་སྐོར་ཞུས་ཅིང་བཀའ་ཤག་ནས་བཀའ་འཁྲོལ་ཆ་ཚང་ཐོབ་བྱས་ཨ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་ཆགས་རེད། དེ་དུས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་དམིགས་བསལ་དང་མི་དང་ལས་ཀ་བྱེད་མཁན་མེད་དུས་ཨ་ནི་དེ་དུས་ང་ཚོ་མི་གསུམ་ཞིག་གིས་ཨ་ནི་གཅིག་གིས་2003ནས་བྱས་ལས་ཁུངས་རུ་གཅིག་བྱས་ཨ་ནི་དེ་བཙུགས་འདུག་ལས་ཀ་བྱས་འཆར་གཞི་བཏིང་རེད། དེ་ཡིན་ནའི་ད་མཐའ་མ་དེ་རོགས་པ་གཉིས་དེ་ཨ་རིར་ཕར་ཕེབས། ཨ་ནི་ད་2003ནས་བྱས་ཨ་ནི་ང་བོད་ཁྱིམ་གྱི་ད་གཡས་པ་རུ་ཅིག་རེད། ད་ལྟ་ཅིག་ཨིན་ཇི་ཚིག་ནས་on deputation། ཨ་ནི་ད་ལོ་2003ནས་བྱས་ད་ལྟ་བར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ད་ཅིག་གི་རྒྱུན་དུ་ལས་བྱེད་ན་ད་ངོ་བོ་དེ་ཟིན་བྱས་འོ་འདུག་ཟེར་ང་སླེབས་སྟངས་འདུག་ཟེར་རེད། ལགས་སེ། དེ་བྱས་ན་ད་ད་ལྟ་དེ་དུས་སྐབས་ལ་ཡ་ཅིག་ད་རྐང་རྩེད་སྤོ་ལོ་རང་ལ་ཡ་དེ་འདྲའི་གདམ་དགོས་ཡ་ཅིག་ཡང་གང་ཞེ་ན་རྩེད་རིགས་མང་པོ་ཅིག་ཡོད་རེད། དེ་འདྲ་གཞོན་སྐྱེས་ད་བོད་རིགས་གཞོན་སྐྱེས་ཚོ་གི་ཅིག་རྩེད་མོ་ད་དཔེ་ཆ་བཞག་ན་ད་རྒྱ་གར་ནང་ལོགས་ལ་ཆ་བཞག་ན་ཀི་རི་ཀེ་ཊི་ཡོད་རེད། ད་ནི་རྩེད་རིགས་མང་པོ་ཡོད། ད་དེ་ནང་ལོགས་ནས་རྐང་རྩེད་སྤོ་ལོ་རང་ལ་ཡ་ཅིག་དམིགས་སུ་བཀར་ཅིག་གདམ་དགོས་ཡ་འདྲ་ཅིག་དེ་རྒྱུ་མཚན་འདྲ་ག་རེ་གཟིགས་ནས། སྤྱིར་བཏང་དེ་རེད་ཤག་ད་ལྟ་རྐང་རྩེད་སྤོ་ལོ་དེ་ང་ཚོ་བོད་པས་ད་འདུག་བལྟས་ཡོང་དུས་ཅིག་གི་སྔན་མ་གི་ཅིག་ད་ཅིག་གི་དུས་རབས་རྙིང་པ་ཞེ་པོ་དེ་མ་རེད་དེ། ཅིག་གི་ལོ་1904ཙམ་པ་ནས་ཅིག་བོད་ནང་ལ་སྤོ་ལོ་དར་བའི་ལོ་རྒྱུས་དང་། དེ་ནས་ང་ཚོ་རྒྱ་གར་སླེབས་པའི་ནང་ནས་ཅིག་བོད་པ་ཚོས་ཀྱི་ད་རྩེད་མོ་དགའ་ཤོས་རུ་ཅིག་སྤྱིར་བཏང་རྩེད་མོ་མང་པོ་ཡོད་པའི་ནང་ནས་རྐང་རྩེད་སྤོ་ལོ་དེ་བོད་པ་ཚོས་དགའ་ཤོས་ཅིག་སློབ་གྲྭ་ཁག་ནང་ལ་རེད། འགྲན་བསྡུར་དེ་ད་ལྟ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་འགོ་བཙུགས་པ་དེ་1981འགོ་བཙུགས་རེད་དེ། དེ་དུས་ཅིག་མི་ལྟད་མོ་ལྟ་མཁན་རེད། གཉིས་པ་དེ་ལ་ང་ཚོས་གཙོ་བོ་འདི་རེད། ད་ལྟ་ང་ཚོའི་བོད་པའི་མི་ཚོས་ཀྱི་རྩེད་མོ་མང་པོ་ཡོད་པའི་ནང་ནས་རྐང་རྩེད་སྤོ་ལོ་འདི་སྤྱིར་བཏང་དགའ་ཤོས་ཅིག་གཉིས་པ་དེ་གལ་སྲིད་ང་ཚོའི་བོད་པའི་གི་མི་ཚོས་ཀྱི་ཅིག་རྐང་རྩེད་སྤོ་ལོ་འདི་ཅིག་ཕྱི་ལོགས་འགྲན་བསྡུར་བྱས་པ་ན་རྩེད་མོ་གཞན་པ་དང་མ་འདྲ་རྐང་རྩེད་སྤོ་ལོ་འདི་ཅིག་གི་འགྲན་བསྡུར་བྱེད་ཐུབ་པ་ཅིག་ག་ང་ཚོའི་གཟུགས་པོའི་བབ་རེད། དེ་ནས་ཅིག་རྩེད་མོ་ཁོ་རང་གི་འགྲོ་སྟངས་རེད། གང་ཅིའི་ཐོག་ནས་འདི་མིན་པའི་རྩེད་མོ་རིགས་ཁ་ཤས་ད་སྒེར་གྱི་རྩེད་མོ་འདི་འདྲ་ཏན་ཏན་ཡོང་སྲིད་ཀྱི་རེད་མ་གཏོགས། ཕྱིན་སྤྱིར་བཏང་མཉམ་རུབ་ཀྱི་རྩེད་མོ་ད་ལྟ་team game ཟེར་དེ་འདྲ་ལ་ཕལ་ཆེར་ང་ཚོའི་བོད་པའི་གཟུགས་པོའི་སྟོབས་དང་ཅིག་གང་ཅིའི་ཐོག་ནས་དཀའ་ངལ་འཕྲད་མ་སོང་། རྐང་རྩེད་སྤོ་ལོ་འདི་ད་ཅིག་གི་རིམ་ཤོས་ཡོད་ཙང་ཨ་ནི་ང་ཚོས་ཀྱི་ལག་ལེན་འཁེལ་དེ་ལ་དང་པོ་དེ་འགོ་བཙུགས་དེ་ལས་སྔོན་ལ་རྐང་རྩེད་སྤོ་ལོ་ནས་འགོ་བཙུགས་དགོས་དེ་གཙོ་བོ་གཅིག་འདུག་ས་རེད། ད་ཅི་ད་ལྟ་གོང་དུ་རྒན་ལགས་འདི་ཅིག་གསུངས་སོང་། ད་ད་ལྟ་རྐང་རྩེད་སྤོ་ལོ་འདྲ་ཆ་མཚོན་པ་བྱས་ན་ཅིག་རྒྱ་གར་ད་ལྟ་ང་ཚོ་བཙན་བྱོལ་སླེབས་བྱས་ནས་གཅིག་པུ་མ་ཡིན་པ་ཅིག་བོད་ནང་ལོགས་ལ་དེ་འདྲ་དར་སྲོལ་ཆེན་པོ་ཡོད་པའི་གི་དེ་འདྲ་གསུངས་སོང་། བྱས་ཙང་དེ་ཚོའི་གི་ཅིག་ད་རྒྱབ་ལྗོངས་ཅིག་ལོ་རྒྱུས་ག་འདྲ་ར་ཅིག་ཡིན་ན་རྒན་ལགས་འདི་ཐོག་ལ་ཡ་ཏོག་ཙམ་མར་གསུང་རོགས་གནང་ཞུ་ཡིན། སྤྱིར་བཏང་འདི་རེད་ཤག་ད་ལྟ་ད་ལོ་རྒྱུས་སྨྲ་བ་གསུང་ཡས་བྱས་པ་ཡིན་ན་ཨ་ནི་ཅིག་བོད་ནང་ལ་རྐང་རྩེད་སྤོ་ལོའི་དར་ཡས་འདི་ཨ་ནི་ཅིག་ངས་དེ་བཞིན་གོང་དུ་ཞུས་པ་ནང་བཞིན་ལོ་1904ཙམ་པ་ཨ་ནི་དབྱིན་ཇིའི་ཚོང་འབྲེལ་དང་དམག་མི་དེ་འདྲའི་ད་གཙོ་བོ་ཚོང་འབྲེལ་ད་ལྟ་trade དེ་ཚོ་ག་ས་དེ་རེད། ད་ཚོ་ཚོང་པ་དེ་ཚོ་ཕར་བོད་ནང་སླེབས། ཁོང་ཚོས་ཀྱིས་ཨ་ནི་བོད་ནང་རྩེད་མོ་དེ་རྩེད། ཨ་ནི་དུས་ཨ་ནི་ཅིག་གི་བོད་ནང་ལ་དབྱིན་ཇི་དང་ཨ་ནི་བོད་པའི་ཁ་ཆེ་དང་དེ་ཚོ་བོད་པའི་ཨ་ནི་ཅིག་གི་ད་ལྟ་ང་ཚོའི་སྐུ་དྲག་གི་ཨ་བ་ཚོ་མཉམ་དུ་རྩེད་མོ་དེ་ག་ལེ་ག་ལེ་ཡར་དར་ཕྱིན། ཨ་ནི་དེ་ནི་དངོས་སུ་ད་ང་ཚོ་པར་མཐོང་ཡ་ཡོད་པ་དེ་1936གི་ད་པར་དེ་ཚོ་མཐོང་ཡོང་བ་དེའི་ནང་བྱས་པས་ན་ཨ་ནི་ཅིག་གི་རུ་ཁག་ཏོག་ཙམ་མང་དུ་ཕྱིན། ཨ་ནི་ཕྱིས་སུ་ད་དེང་སང་ད་ལྟ་ང་ཚོ་མི་དེ་འདྲ་བསྡད་ཡོད་རེད། ཨ་ནི་ཕྱིས་སུ་ཨ་ནི་ཅིག་གི་ད་ལྟ་ཅིག་ང་ཚོ་59སྔོན་ལ་བྱས་པས་ན་རུ་ཁག་མང་པོ་ཆགས་བྱས། ཨ་ནི་ཅིག་གི་དེ་སྐུ་སྲུང་དང་དེ་ནས་ཀྱི་གྲྭ་བཞི་དམག་མི་དང་དེ་ནས་ཀྱི་སྐུ་དྲག་ཚོའི་ཨ་བ་ཚོ་དང་ཡང་དེ་ནས་ཁ་ཆེ་དང་ཚོང་པ་དེ་ཚོའི་ཅིག་གི་ལྷ་སའི་ཨ་ནི་ཀི་ལབ་ཟེར་རེད་ཅིག་ཚོགས་པ་བྱས་བྱས་དེ་འདྲའི་རྩེད་མོ་མང་པོ་ཅིག་བོད་ནང་སྔོན་མ་ནས་དར་བྱས། ཨ་ནི་ཕྱིས་སུ་རྒྱ་མི་སླེབས་བྱས་ད་1949རྗེས་ལ་རྒྱ་མི་སླེབས་བྱས་ཨ་ནི་རྒྱ་མིའི་གི་ཨ་ནི་དམག་མི་དང་ང་ཚོའི་བོད་པའི་སྐུ་སྲུང་འགྲན་བསྡུར་བྱས་དང་འོ་དེ་འདྲའི་རིམ་པ་མང་པོ་བྱུང་ཤག་བྱས་ཙང་བོད་ནང་ལ་རྩེད་མོ་སྤྱིར་བཏང་མེད་ཕྱི་ལོགས་ནང་ནས་ད་དར་ཡས་དེ་སྔ་ཤོས་དེ་ད་རྐང་རྩེད་སྤོ་ལོ་འདུག་ཆགས། ད་དེའི་གི་ཅིག་ད་རྒྱུད་རེད་དེ་རང་ཅག་རྒྱ་གར་དང་ཚོ་སླེབས་ནས་ཅིག་གི་རྩེད་མོ་མང་པོ་ཡོད་རེད་དེ་རྐང་རྩེད་སྤོ་ལོ་དེ་མུ་མཐུད་བྱས་འདུག་དར་བྱས་པ་ཞིག་རེད་ཤག་ད་ད་ལྟ་བར་དུ་ལ་ཡང་ཅིག་གི་བོད་རྐང་རྩེད་སྤོ་ལོའི་ད་བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ངོས་ནས་ཅིག་ད་ཅིག་རྩེད་འགྲན་འགྲོ་ད་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡང་ཅིག་རྩེད་འགྲན་འགྲན་བསྡུར་ཆེ་བ་འགྲོ་དེ་ནི་ག་རེ་ག་རེ་གནང་ཐུབ་མཉམ་ཞུགས་གནང་ཐུབ་པ་བྱུང་ཡོད་ན། སྤྱིར་བཏང་དེ་རེད། ད་ལྟ་ང་ཚོ་ལ་ཆབ་སྲིད་ཀྱི་དཀའ་ངལ་ཅིག་ཡོད་བསྡད་པ་ཅིག་རེད། ད་ལྟ་དཔེར་ན་ང་ཚོའི་གི་རྐང་རྩེད་སྤོ་ལོའི་རུ་ཁག་དེ་རྒྱལ་སྤྱིའི་ནང་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་གཙོ་བོ་གཅིག་ད་ང་ཚོའི་ཡོངས་གྲགས་དེ་རྒྱ་མིའི་གི་ཤུགས་སྣོན་དེ་ད་མངོན་གསལ་དོད་ཤོས་དེ་རེད། བྱས་ཙང་ད་ང་ཚོས་ཅིག་འགྲན་བསྡུར་བྱེད་ཡས་གོ་ཨ་ནི་དེ་བཞིན་ངས་གོང་དུ་ཞུས་པ་ནང་བཞིན་འགོ་བཙུགས་ཡས་དེ་1999ནས་འགོ་བཙུགས་བྱས་ཨ་ནི་དེ་ནས་ངས་99ལོ་དེ་ཕ་གིའི་ཨི་ཊ་ལི་ཕྱིན། ཨ་ནི་དེ་ནས་རྩེད་བྱས་ཚུར་ཡོང་རེད། ཨ་ནི་2001ལོ་དེ་བཞིན་ཞུས་པ་ནང་བཞིན་གྷི་རིན་ལན་དང་ང་ཚོ་རྩེད་དེ་རེད། གྷི་རིན་ལན་དང་ང་ཚོ་རྩེད་དེ་ཨ་ནི་དེ་རྩེད་པའི་རྗེས་དེ་ལ་ང་ཚོ་དེ་སུད་སི་ལ་ཕར་ཕྱིན་ཕ་གིར་རྩེད། ཨ་ནི་འཇར་མ་ནི་ལ་ཞིག་ཕྱིན། དེ་མ་ཡིན་པའི་ཨ་ནི་ད་ཅིག་གི་ རྒྱལ་སྤྱིའི་ནང་ལ་མེད་པའི་རུ་ཁག་མཉམ་དུ་ང་ཚོ་ག་དུས་ནས་ཅིག་གོ་སྐབས་ཏིག་ཏིག་ཙམ་རག་བསྡད་ཡོད་རེད། ད་དངོས་སུ་ད་ལྟ་ང་ཚོ་ཚོགས་པ་གསར་པ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོང་ཚོ་གི་New Federation Board ཟེར་ཅིག་གི་རྒྱལ་སྤྱིའི་ནང་ལ་མེད་པའི། ད་རྒྱལ་སྤྱིའི་སྤོ་ལོ་ངས་ད་ཟེར་ཡ་དེ་རྒྱལ་སྤྱི་ཟེར་དུས་རྒྱལ་སྤྱིའི་ནང་ཕི་ཕ་ཟེར་དེ་རེད་པ། ཕི་ཕ་ནང་ལ་མེད་པའི་རྒྱལ་ཁབ་འདི་འདྲའི་ཆ་ཚང་བྱུང་བ་དང་། ད་ཅིག་ཆུང་ཆུང་དེ་འདྲ་བོད་དང་ཨིསྟ་ཊི་མོར་དང་ཇེ་ཕེ་ཊར་ཛན་ཛི་བྷར་དང་ད་ལྟ་སན་པའོ་ལོ་དང་ད་ལྟ་ནོར་ཐན་སའི་པྲེ་སི་དེ་འདྲའི་ད་རྒྱལ་ཁབ་ཕལ་ཆེར་30་སོ་གྲངས་ཤིག་འདུག་འདི་གས་ཀྱི་ཚོགས་པ་གསར་པ་ཅིག་བཟོས་ཡོད་རེད། དེ་ཁོང་ཚོས་ཀྱི་NF Board ཟེར་གྱི་རེད། ད་དེའི་ནང་ལ་ཁོང་ཚོས་ཀྱི་དེ་གས་ཀྱི་རྒྱལ་སྤྱི་ནང་མེད་པའི་དེ་གས་ཀྱི་ཡང་འགྲན་བསྡུར་དེ་འདྲའི་ལོ་རེ་ཐེངས་མ་རེ་རེ་ཁོང་ཚོས་ཀྱི་གོ་སྒྲིག་ཞུ་གི་ཡོད་རེད། སྐབས་རེ་ལོ་གཉིས་བར་གཅིག་སྐབས་རེ་ལོ་རེ་རེ། ད་ཅིག་བོད་ཀྱི་ཆ་རྐྱེན་དང་དུས་ཚོད་དང་མང་པོ་ཅིག་བལྟས་བྱས། ད་དེའི་ནང་ལ་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཐེངས་མ་གཉིས་འཛུལ་ཞུགས་བྱས་རེད། དང་པོ་དེ་2006་གི་ཧམ་བག་ལ་བོད་ཀྱི་རྒྱལ་ཁབ་དྲུག་མཉམ་དུ་ཅིག་རྩེས་རེད། དེ་ནས་ཀྱི་2006་རང་འཇགས་དེ་གའི་བྱང་སའི་པྲེ་སི་དང་དེ་ང་ཚོ་རྒྱལ་ཁབ་བརྒྱད་ཅིག་རྩེས་བྱས། ད་འདི་རྒྱལ་ཁབ་རང་རེད། འདི་མཉམ་དུ་འགྲན་བསྡུར་བྱས་བྱས་སྤྱིར་བཏང་མི་ཁ་ཤས་ཐོབ་པ་ཡོང་འདུག་ཁ་ཤས་ཤོར་བ་ཡོང་འདུག་སྤྱིར་བཏང་ང་ཚོའི་ཕྱི་རྒྱལ་ནང་ལ་བོད་པའི་རྐང་རྩེད་སྤོ་ལོའི་གི་རུ་ཁག་གི་ཐེངས་མ་25་རྩེས་ཤག་རྩེ་ལྔའི་ནང་ནས་གསུམ་ཆ་སྙོམས་བྱས་གཅིག་པ་བྱས། ཨ་ནི་གཅིག་གི་བཞི་གཅིག་ཐོབ་པ་དེ་འདྲ་བྱུང་བ་རེད། སྤྱིར་བཏང་ང་ཚོས་ད་གནས་ཚད་བྱས་ན་ཁོང་ཚོའི་དཔེ་གནས་ཚད་ཞེ་དྲག་ཡག་ག་ཡོད་རེད། ཡིན་ནའི་ང་ཚོ་དེ་གོ་སྐབས་དང་འདུག་སེ་རག་ཡོད་རེད། སྤྱིར་བཏང་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཅིག་རྩེད་མོའི་ཐོག་ནས་ཅིག་རྒྱལ་ཁབ་ཕར་ཚུར་མཐུན་འབྲེལ་རེད། ད་ནང་བཞིན་གྱི་ཅིག་འབྲེལ་ལམ་ཡག་པོ་ཡོང་ཡའི་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཡོད་པའི་གི་ད་རྩེད་འགྲན་དེ་ཚོ་ཚོགས་དགོས་ཡ་གི་དམིགས་ཡུལ་གཅིག་འདུག་གསུངས་གནང་གི་ཡོད་རེད། ད་རྒན་ལགས་ངོས་ནས་ཡིན་པ་བྱས་ན་ད་ད་རྐང་རྩེད་སྤོ་ལོའི་གི་ཐོག་ནས་ཅིག་བོད་དོན་དྲིལ་བསྒྲགས་རེད། དེ་ཚོའི་ཐོག་ལ་ཡ་ཅིག་ག་ཚོད་ཅིག་གི་ཐུགས་ཕན་གསོས་ཀྱི་འདུག་དགོངས་ཀྱི་འདུག་ལགས། སྤྱིར་བཏང་ད་ལྟ་རྩེད་མོ་དེ་ཡིས་ཅིག་འཛམ་བུ་གླིང་གི་ཁོ་རང་གི་འགྲོ་སྟངས་བྱས་ན། ཁག་གཉིས་གཅིག་མེད་གཅིག་གི་མཐུན་སྒྲིལ་དང་། དཔེར་ན་ཨོ་ལིམ་པིག་ཟེར་རྩེད་དགོས་དམིགས་ཡུལ་གཙོ་བོ་དེ་རྒྱལ་ཁབ་མཐུན་སྒྲིལ་རང་ཆེད་དུ་རེད། ཐོབ་ཤོར་ཟེར་དུས་ཁོང་ཚོས་ཟེར་ག་རེ་ཟེར་བ་ཟེར་ན་ཐོབ་ཤོར་གལ་ཆེན་པོ་མ་རེད། ག་ཐོབ་པའི་གལ་ཆེན་པོ་མ་རེད། དེའི་ནང་འཛུལ་ཞུགས་བྱེད་ཡ་དེ་གལ་ཆེན་པོ་རེད་ལབ་པ་དེ་ཁོ་རང་ཚོ་གི་དམིགས་ཡུལ་ལྟ་བ་དེ་ཟིན་བསྡད་ཡོད་རེད། བྱས་ཙང་རྩེད་མོ་དེ་ང་ཚོའི་བོད་པའི་ཆ་བཞག་པ་ཡིན་ན་ད་ཅིག་གི་ད་ནམ་རྒྱུན་ལ་གསུངས་པ་ནང་བཞིན། ཅིག་གི་བོད་དོན་ཁྱབ་བསྒྲགས་ད་ཅིག་གང་ཅིའི་ཐོག་ནས་ཅིག་གནང་དགོས་རེད། ཅིག་ཆོས་ཚོགས་ཁག་རེད། ཅིག་གཞས་འཁྲབ་ཡ་རེད། དེ་མ་གཞི་ཟ་ཆས་ངོ་རྒོལ་དང་སྐད་འབོད་བྱས་རེད། རྩེད་མོ་དེ་དེའི་ཆ་རྐྱེན་གཅིག་ཆགས་འགྲོ་གི་འདུག་ང་རང་ཚོའི་བསམ་པ་བྱས་པ་ཡིན་ན་ཅིག་དེའི་ག་ལ་གང་འཚམ་ཅིག་གྲུབ་འབྲས་ཐོན་ཡོད་པ་རེད། ཅིག་དཔེ་ཆ་བཞག་ན་ང་ཚོ་2001་ལོ་དེ་ཕ་གིའི་ཌེན་མག་ལ་ཕར་འགྲོ་བའི་སྐབས་དེ་ལ་ཕ་གིའི་ཌེན་མག་ལ་ཡོད་པའི་རྒྱ་མིའི་གཞུང་ཚབ་ཀྱིས་ཕ་གིའི་ཌེན་མག་ཕྱི་སྲིད་ལྷན་ཁང་ལ་ཨ་ནི་བོད་པའི་རྐང་རྩེད་སྤོ་ལོ་ཅིག་རྒྱ་གར་ནས་ཕར་ཡོང་གི་ཡོད་ས་རེད། ཨ་ནི་དེ་ལ་ཆོག་མཆན་མ་སྤྲད་ཟེར་ཅིག་ཁོང་ཚོས་དེ་ཅིག་གི་བཀའ་ཞིག་བཏང་། དེའི་ཕ་གིའི་གསར་འགོད་པ་ཚོས་ཞེ་པོ་ཅིག་ཁྱབ་བསྒྲགས་བྱས། དེའི་ཁྱབ་བསྒྲགས་བྱས་པ་དེ་ཨ་ནི་ང་ཚོ་རྒྱ་གར་ལ་མ་གིར་དེ་དུས་ནི་རུ་ཁག་དེ་རྡ་རམ་ས་ལ་སྦྱོང་བརྡར་བྱས། ཨ་ནི་དེ་ནས་མར་ལྡི་ལི་ལ་ཕྱིན་རེད། ལྡི་ལི་མ་གིར་སླེབས་དུས་ཁོང་ཚོ་གསར་འགོད་པ་གཅིག་གིས་ད་ལྟ་གཙོ་བོ་གཅིག་Hindustan Times་ཨ་ནི་པའི་གསར་འགོད་པ་སེག་སེ་ན་ཟེར་མཁན་ཁོ་རང་གིས་ཨ་ནི་ང་ཚོ་མ་གིར་ཐོག་མར་ཁོ་རང་ཐུག་རེད། ཁོ་རང་གིས་ཨ་ནི་ང་ཚོའི་ལོ་རྒྱུས་ཤིག་བྱས། དེའི་སང་ཉིན་དེ་གསར་ཤོག་དང་Hindustan Times་གི་མདུན་ཤོག་དེ་རང་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་གི་རྩེད་མོ་རྩེ་མཁན་རུ་ཁག་པར་དང་དེའི་ལོ་རྒྱུས་ཐོན་བྱས། དེའི་རྗེས་དེ་ལ་དཔེ་བདུན་ཕྲག་གཅིག་རིང་དེ་གསར་འགོད་པ་ཞེ་པོ་ཅིག་དཔེ་དེ་འཚང་ཁ་ཤིག་ཤིག་དེ་ནས་ང་ཚོ་སྦྱང་ས་དེ་ཕ་གིའི་ད་ལྟ་Youth Hostel་རྒྱབ་ལ་སྤང་སྒང་དེ་ཡིན་ནའི་ཁོང་ཚོས་དེ་གསར་འགོད་པ་བཏང་གི་མི་འདུག་ཡིན་པས་ན་ཁོང་ཚོ་སྒུག་བསྡད་བྱས། དཔེ་དེ་དེའི་བདུན་ཕྲག་གཅིག་རིང་ད་གསར་འགྱུར་བརྒྱུད་ལམ་མང་ཆེ་ནང་དེ་ཅིག་ཐོན་ཡོད་རེད། དེ་མ་ཡིན་པའི་ད་ཅིག་ང་ཚོ་ག་པར་མེད། དེ་ནས་ང་ཚོ་ཀོ་པན་ཧེ་གན་སླེབས་རེད། ཕ་གིའི་གསར་འགོད་པ་ཞེ་པོ་ཅིག་ད་བོད་དོན་ཁྱབ་བསྒྲགས་ལ་ད་ང་ཚོའི་གི་དམིགས་ཡུལ་གཙོ་བོ་གཅིག་ང་ཚོས་ག་རེ་ཞུ་དགོས་ཟེར་ན། ང་ཚོའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ཕྱི་རྒྱལ་སྐད་བཏང་ཡ་དེ་ང་ཚོ་ཡག་དྲག་མཁས་དྲག་ཅིག་མ་རེད། ང་ཚོ་གཙོ་བོ་གཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་བསྡད་དེ་བོད་པའི་མི་ཟེར་དེ་གཤིས་ཀ་གོམས་གཤིས་མ་འདྲ་ཡོད་པ། བཟང་སྤྱོད་མ་འདྲ་ཡོད་མི་བོད་པ་ཟེར་དེ་མ་འདྲ་ཡོད་པ་དེ། ད་ཁོང་ཚོས་ཕྱི་རྒྱལ་ཚོས་ལྟ་ཡ་གི་ཆེད་དུ་ང་ཚོ་སྐད་བཏང་དགོས་པ་རེད། བྱས་ཙང་ང་ཚོའི་ཕ་གིའི་ཐོབ་ཤོར་ལ་མ་བསྡད་པའི་གཙོ་བོ་དེ་བྱས་ང་ཚོས་ད་བཟང་སྤྱོད་སྟོན་ཡ་དེ་རེད། བྱས་ཙང་དེའི་མི་བཟང་སྤྱོད་སྟོན་ཡ་དེ་ཨ་ནི་ག་ལ་གང་འཚམ་ཅིག་ཏུ་གྲུབ་འབྲས་གྲུབ་པ་ཅིག་དཔེ་ཆ་བཞག་ན་དེ་Northern Cyprus་རྒྱལ་ཁབ་བརྒྱད་ཀྱི་རྩེད་པར་དེ་ཁོང་ཚོའི་སྲིད་བློན་རང་གིས་དབུ་འབྱེད་མཛད་སྒོའི་སྒང་ག་རེ་གསུངས་སོང་ན། ངེད་ཀྱི་རྩེད་མོ་ཐོབ་མཁན་དེ་ལས་གལ་ཆེ་དེ་རྩེད་མོ་དེ་ནང་འཛུལ་ཞུགས་བྱེད་མཁན་དེ་ཚོ་སྤྱོད་ཚུལ་ཡག་ཤོས་ད་ལྟ་fair play་ཟེར་བ་དེ་ཡག་ཤོས་དེ་སུ་ཐོབ་ཡིན་ན་དེ་ངས་ཨང་དང་པོ་བརྩི་གི་ཡིན་བརྩི་གི་ཡོད་ཟེར་བྱས་ཁོ་རང་དབུ་འབྱེད་མཛད་སྒོའི་སྒང་ཁོ་རང་བཀའ་སློབ་དེ་གནང་རེད། བྱས་ཙང་རྒྱལ་ཁབ་བརྒྱད་དེའི་ནང་ལ་ང་ཚོའི་གི་ད་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་ལ་ཨ་ནི་དཔེ་དོན་རྩེ་ཕུད་ག་སོར་དང་སྤྱོད་ཚུལ་ཡག་ཤོས་fair play team་གི་trophy་དེ་རེད། དེ་གི་གསོལ་རས་གནང་མཁན་དེ་སྲིད་བློན་ཁོ་རང་གནང་བྱས། དེ་དཔེ་ད་ང་ཚོའི་བོད་པའི་གི་ཅིག་གི་དམིགས་ཡུལ་དང་ང་ཚོའི་ད་ལྟ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གི་དམིགས་ཡུལ་འབྱོར་བ་ཐོབ་ཡ་རང་མིན་པ་དཔེ་གཙོ་བོ་ཅིག་བོད་པའི་གི་གཤིས་ཀ་བོད་ཀྱི་སྟོན་ཡ་དེ་དོན་དག་གྲུབ་པ་ཅིག་སྤྱིར་བཏང་ཁྱབ་བསྒྲགས་ག་དུས་ནས་ཅིག་གི་ ཅིག་ང་ཚོ་ག་པར་ཅིག་འཛུལ་ཞུགས་བྱས་པ་ཡིན་ན་ག་པར་ཕྱིན་པ་ཡིན་ནའི་ཁྱབ་བསྒྲགས་དེ་ཞེ་པོ་ཡོང་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ང་ཚོ་ཅིག་གི་འགྲོ་ཡས་དེ་འདྲ་ཡིན་པས་ན་སྔོན་ལ་ང་ཚོས་ཁྱབ་བསྒྲགས་བྱེད་ཀྱི་མེད། ག་རེ་ཟེར་ན་སྔོན་ལ་ཁྱབ་བསྒྲགས་བྱས་པ་ཡིན་ན་ངས་ང་ཚོ་དེ་ཆོག་མཆན་དེ་ལ་དཀའ་ངལ་འཕྲད་ཡོང་འདུག་ང་ཚོ་ཆོག་མཆན་རག་སོང་ན་ཨ་ནི་གཞི་ནས་གསར་འགོད་གསལ་བསྒྲགས་བྱེད་དགོས་དེ་ཚོ་བྱས་བྱས་སྤྱིར་བཏང་གསལ་བསྒྲགས་དེ་ཚོ་ཡག་ཐག་ཆོད། དཔེར་ན་ང་ཚོ་གཅིག་གི་2008་ལོ་དེ་ལ་ད་ལྟ་ICT་གི་ཕར་ང་ཚོ་སྐད་བཏང་བྱས་རྒྱལ་ཁབ་ཕལ་ཆེར་ལྔ་ལ་ཕར་ཕྱིན་རེད། དེ་དུས་ག་དུས་ནས་གསར་འགོད་གསལ་བསྒྲགས་དེ་ག་དུས་ནས་ཡོད་པ་རེད། བྱས་ཙང་ཚགས་པར་རེད། དེ་ནང་བཞིན་རླུང་འཕྲིན་རེད། དེ་ནང་བཞིན་ད་ང་ཚོའི་བོད་པའི་གི་ད་ལྟ་གཅིག་གི་རླུང་འཕྲིན་ཁག་གཉིས་དམིགས་བསལ་གཅིག་Voice of America་དང་དེ་ནས་ཀྱི་Radio Free Asia་འདི་ནང་བཞིན་དེ་ནོར་ཝེ་རླུང་འཕྲིན་དེ་གས་ག་དུས་ནས་གཅིག་ཁྱབ་བསྒྲགས་བྱས་བསྡད་ཀྱི་འདུག་བྱས་ཙང་སྤྱིར་བཏང་གཅིག་གི་རྩེད་མོ་དེ་ཚོ་ཞེ་པོ་ཅིག་དཔེ་བྱས་ན་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་དེ་བསྩལ་ཡོང་དུས་ད་2011་ང་ཚོ་མ་གི་མོན་གྷོར་རྩེད་རེད། མོན་གྷོར་རྩེད་དུས་ཧྥ་རན་སི་ནས་ད་ལྟ་Soul Food་ཟེར་མཁན་ད་ལྟ་ངའི་དེབ་དེ་དེ་འཁྱེར་ཡོད། Soul Food་གི་ཨ་ནི་དཔེ་དེ་ཕ་གི་ཧྥ་རན་སི་གི་རྩེད་མོའི་གི་ཨ་ནི་ཅིག་གི་དུས་དེབ་ཅིག་གི་དྲ་ཁ་ཞིག་རང་རེད་ཟེར་གྱི་འདུག་ཁོང་ཚོའི་མི་གཉིས་རྐང་བཙུགས་ནས་མ་གིར་ཡོང་རྗེས་རྒྱལ་ཡུམ་ཆེན་མོའི་དེའི་ལོ་རྒྱུས་ཆ་ཚང་ཅིག་ཨ་ནི་སྤྱི་ཟླ་10་པའི་ནང་བསྩལ་རེད། སྤྱི་ཟླ་11་གི་དུས་དེབ་ནང་བཏོན་ཤག་ཨ་ནི་ད་ཡིན། ངས་ཟླ་ཉིན་རེད། 2012་ང་ཚོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྡ་རམ་ས་ལ་རྩེད་སྒང་དེ་རྒྱ་གར་གྱི་Sports Illustrated India་ཟེར་མཁན་ཡང་དུས་དེབ་ཡག་པོ་ཞེ་པོ་ཅིག་ཚད་དང་ལྡན་པ་ཅིག་ཁོང་ཚོའི་གི་ཕ་ནས་ཡར་ཡང་མི་ཡོང་བྱས་ད་དེ་ཚོ་དུས་དེབ་ནང་བྱས་རྩེད་མོའི་གི་དུས་དེབ་ནང་ལས་ད་ལྟ་ང་ཚོའི་གི་ད་དེ་ཚོ་ཐོན་དུས་སྤྱིར་བཏང་གི་བོད་དོན་ཁྱབ་བསྒྲགས་ཐོག་ལ་གང་ཅིའི་ཐོག་ནས་ག་པར་ཕྱིན་པ་ཡིན་ནའི་དཔེར་ན་ང་ཚོ་བོད་ཀྱི་འབྲས་ལྗོངས་ལ་གི་རྩེད་གར་འགྲོ་དུས་ཁོང་ཚོས་ཀྱི་ཨ་ནི་དཔེ་དེ་ཡང་ཅིག་གི་ཆབ་སྲིད་དེ་བསྒྱུར་བྱས་སྔོན་དང་པོ་དཔེ་དེ་རྩེད་མོ་རེད། དེ་ནས་ཨ་ནི་ཅིག་གི་ས་མཚམས་རེད་ཟེར་དེ་འདྲའི་བཤད་བྱས་གང་ཅི་བོད་དོན་ཁྱབ་བསྒྲགས་ལ་ཞེ་པོ་ཅིག་ང་ཚོའི་ངོས་ནས་ག་རེ་གང་འཚམ་ཅིག་ཕན་སོང་བསམ་བསམ་ཞིག་འདུག་དེ་མ་ཡིན་པའི་དཔེར་ན་ང་ཚོ་2006་ལོ་དེ་ཕ་གི་ཧམ་བལ་ངས་དེ་བཞིན་ཞུས་ནས་ཧམ་བལ་རྒྱལ་ཁབ་དྲུག་གི་འགྲན་བསྡུར་སྒང་དེ་ང་ཚོ་སྤྱིར་བཏང་ང་ཚོ་ཡ་བཀའ་ཤག་ལ་དེ་འདྲའི་འགྲོ་ཡ་དེ་ཚོ་སྙན་སེང་རོབ་ཙམ་ཞུ་གི་ཡོད་རེད་མ་གཏོགས་སྤྱིར་བཏང་ཕ་གིའི་བྱུང་རིམ་དམིགས་བསལ་ཞུས་ཡོད་མ་རེད། ཡིན་ནའི་བཀའ་ཤག་ངོས་ནས་མར་ཕྱག་བྲིས་སྤེལ་བྱས་ཁྱེད་ཚོས་བོད་དོན་གྱི་ཐོག་ལ་དཔེ་ཁྱབ་བསྒྲགས་དང་དེ་མ་ཡིན་པའི་བཟང་སྤྱོད་དང་ཞེ་དྲག་ཡག་པོ་བྱུང་ཤག་ཟེར་བྱས་མར་བཀའ་ཡིག་ཅིག་ཕེབས་པ་དེ་འདྲས་སྤྱིར་བཏང་ད་ཅིག་སྡོམ་རུ་བྱས་པས་ན་བོད་དོན་ཁྱབ་བསྒྲགས་རྩེད་མོའི་ཐོག་ནས་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཅིག་དཔེར་ན་རྒྱ་མི་ཚོ་ངོས་ནས་ཁོང་ཚོས་ག་རེ་བཤད་ཤག་ཟེར་ན་ང་ཚོས་བོད་ཀྱི་རྩེད་རིགས་ཚོགས་པ་བཙུགས་ཚར་བའི་རྗེས་དེ་རྒྱ་མི་གིས་ད་ཡང་བཙན་བྱོལ་བ་དེ་ཚོས་ལོག་སྤྱོད་པ་དེ་ཚོས་ཡང་རྩེད་མོའི་ཐོག་ནས་ཡང་ཅིག་ལས་འགུལ་སྤེལ་གྱི་འདུག་ཟེར་ཡ་རེད་ཅིག་ཁོ་ཚོ་ཅིག་སེམས་ཁྲལ་ཡོང་བསྡད་ཅིག་ཏན་ཏན་ཆགས་ཤག་ལ། ད་རྣམ་པ་ཚོ་གིས་ད་དེ་རྩེད་འགྲན་པ་འདུག་བདམས་པའི་སྐབས་ལ་ཡ་ཅིག་ཆ་རྐྱེན་འདྲ་བོ་དང་ཅིག་འདི་ཚོའི་ལོ་ཚད་དང་སྤྱི་སྙོམས་ཀྱི་དེ་ཚོ་ཅིག་ཆ་རྐྱེན་ག་རེ་ར་ཅིག་བཞག་གནང་གི་ཡོད་ན། སྤྱིར་བཏང་ད་ལྟ་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་བདམས་སྟངས་དེ་ང་ཚོ་གཅིག་གིས་བོད་ཀྱི་རྒྱལ་ཡོངས་རྩེད་རིགས་ཚོགས་པ་འགོ་བཙུགས་ནས་2003་ནས་འགོ་བཙུགས་རེད། 2003་ལོ་དེ་ང་ཚོས་ག་རེ་བྱས་ཡིན་ཟེར་ན་ང་ཚོའི་མི་གཉིས་གཅིག་གིས་ས་གནས་ཁག་གཅིག་ལྷོ་ཕྱོགས་རེད། དེ་ནས་བལ་ཡུལ་རེད། དེ་ནས་གཞན་ད་ལྟ་གཅིག་རྩེད་མོ་རྩེ་མཁན་མང་ཆེ་རུ་གཅིག་ད་ལྟ་དུན་ཝེ་ལི་དང་ལྡེ་ར་ལྡུན་གཡས་གཡོན་རེད། དེ་ནས་རྡ་རམ་ས་ལ་རེད། དེ་གའི་ནང་ནས་རྩེད་མོ་རྩེ་མཁན་འདེམས་སྒྲུག་གཅིག་བྱས་བྱས་དེ་གའི་སྤུ་གུ་དེ་གའི་གཅིག་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གཅིག་ད་2003་དེ་གཅིག་བཟོས་རེད། དེ་ནས་ཀྱི་ད་དེའི་རྗེས་དེ་ལ་ཨ་ནི་ང་ཚོས་ད་གཅིག་གི་ང་ཚོའི་བདམས་ཡས་ཀྱི་སྡིངས་ཆ་རུ་དེ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ད་འགྲན་བསྡུར་ཆགས་འགྲོ་གི་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ནང་ནས་སྤུ་གུ་ཡག་ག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 ་གཅིག་འདེམས་སྒྲུག་བྱས། སྤུ་གུ་20་ད་གཅིག་རྩེད་འགྲན་ཐེངས་གཅིག་ལ་སྤུ་གུ་15་20་ཙམ་ཅིག་བདམས། དེ་ལོ་ལྟར་རེ་མིན་པ་བྱས་རྗེས་མ་ལོ་གི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་དེ་བྱས་གང་བྱས་2005། 2007། 2009། 2012་ལ་ང་ཚོས་ཀྱིས་ད་སྤུ་གུ་འདེམས་སྒྲུག་བྱས་པ་དེ་གས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་འདེམས་སྒྲུག་བྱས་པ་དེ་གས་ད་ནི་ངས་ལོ་ཚད་དེ་ལོ་ཁམས་དེ་གས་གསུངས་པ་ག་ཚད་ཞུས་པ་དེ་གས་ནང་ལ་ཁོང་ཚོ་དེ་གས་སྐད་བཏང་བྱས་དེ་དུས་ད་སྤུ་གུ་20། 30། 40་དེ་འདྲ་སླེབས་བསྡད་ཡོད་རེད། དེ་གས་ཡང་བདུན་ཕྲག་གཅིག་ཨ་ནི་རྦད་དེ་ཁོང་ཚོ་འདེམས་སྒྲུག་བྱེད་མཁན་ད་སློབ་སྟོན་པ་སྐོར་ཞིག་དེ་འདྲ་ཁོང་ཚོ་དམིགས་བསལ་གྱི་མི་གཉིས་གསུམ་སྐད་བཏང་བྱས་ཡང་ཁོང་ཚོ་བདུན་ཕྲག་གཅིག་རིང་སྦྱོང་བརྡར་དང་མཉམ་དུ་ཡང་འདེམས་སྒྲུག་བྱས། འདི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ད་ལོ་གཉིས་གསུམ་བསྡད། དེ་བཞིན་ངས་གོང་དུ་ཞུས་པའི་2003། 2005། 2007། 2012། 2009། 2012་བཅས་འདུག་སེ་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་བདམས་དགོས་རེད། ད་ཡིན་པས་ནས་གཅིག་ག་རེ་དཀའ་ངལ་འདུག་ཟེར་ན། ཡང་རྒྱལ་ཡུམ་ཆེན་མོའི་སྤུ་གུ་རྩེད་མོ་རྩེ་མཁན་ཡག་པོ་ཞེ་པོ་དེ་འདྲས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ནང་སོ་སོའི་རུ་ཁག་རྩེ་མཁན་མེད་པས་ན་འདི་ལས་བསྡད་མཁན་དཀའ་ངལ་དེ་འདྲ་འཕྲད་ཡོང་འདུག་ང་ཚོ་2007་ལོ་དེ་ལ་ང་ཚོའི་གཞིས་འགོ་ཆ་ཚང་ལ་ཕྱག་བྲིས་ཕུལ་བྱས་ཨ་ནི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་གདམ་གྱི་ཡོད། ཨ་ནི་སོ་སོའི་ས་གནས་ནང་ལ་ཨ་ནི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ནང་འཛུལ་འདོད་ཡོད་མཁན་ཡོད་པས་ན་ཨ་ནི་ད་ཕར་ང་ཚོ་དུས་ཚོད་འདི་འདྲའི་ཅིག་ལ་ཨ་ནི་ས་ཆ་འདི་འདྲའི་ཅིག་ལ་ང་ཚོ་དེ་སྦྱོང་བརྡར་ཁ་ཚ་འདེམས་སྒྲུག་བྱེད་ཀྱི་ཡོད་བྱས་ཙང་བཏང་རོགས་ཟེར་དུས། འདི་ལ་ང་ཚོས་ཆ་རྐྱེན་གཅིག་ག་རེ་བཤད་སོང་། འདི་འདྲས་བྱས་པས་ན་འགྲོ་སོང་ཆ་ཚང་ང་ཚོས་བཏང་པས་ན་མང་པོ་ཞེ་པོ་ལོན་ན་ཨབ་སོ་མ་དུས་དེ་ཉེན་ཁ་མཐོང་དང་ང་ཚོས་ཨ་ནི་གལ་སྲིད་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ནང་ཚུད་སོང་ན་འགྲོ་སོང་ཆ་ཚང་ང་ཚོས་བཏང་གི་ཡིན། གལ་སྲིད་མ་ཚུད་ན་ཨ་ནི་ཅིག་ལམ་གྲོན་སོ་སོས་བཏང་དགོས་རེད། ཕ་གིའི་བསྡད་ས་དང་ཨ་ནི་ཞལ་ལག་དེ་ཚོ་ང་ཚོས་དེ་བྱེད་ཀྱི་ཡིན་བྱས་བྱས་འདུག་ཅིག་འདུག་བྱས་རེད། བྱས་ཙང་ང་ཚོས་གདམ་སྟངས་དུ་ད་ལོ་ཚད་རྩིས་བརྒྱབ་དུས་ད་ད་ལྟ་སྤྱིར་བཏང་ང་ཚོས་ 2007ལོ་དེ་རེད། ང་ཚོས་ཀྱི་ལོ་30མ་འདབ་ཕྲུ་གུ་དགོས་ཀྱི་ཡོད་ཟེར་བྱས་བྱས་ཅིག་ལབ་རེད། ཡིན་པས་ནས་ད་ཅིག་ལོ་30མ་འདབ་ཟེར་དུས་ཡང་རིགས་གཅིག་ལོ་30བརྒལ་བས་ནས་རྒྱུན་དུ་རྩེད་བསྡད་མཁན་ཕྲུ་གུ་ཡང་ཡག་པོ་དེ་འདྲ་ཡོང་གི་འདུག་ད་དེང་སང་ང་ཚོ་ལོ་ཚད་དམིགས་བསལ་གས་ཟིན་མ་རེད། ཡིན་ནའི་ད་ལོ་ཚད་མེད་ཟེར་དུས་ཡང་གཅིག་ག་རེ་བྱེད་དགོས་ཟེར་ན། ང་ཚོས་ཊིམ་ག་ས་རུ་ཁག་བདམས་དུས་སློབ་སྟོན་པ་ལ་ཆ་རྐྱེན་མང་པོ་ཞིག་ཕུལ་དགོས། ཆ་རྐྱེན་ནང་ནས་ལོ་དེ་ཡང་ཆ་རྐྱེན་གཅིག་ཆགས་འགྲོ་གི་རེད། གལ་སྲིད་ད་རྩེད་མོ་རྩེ་མཁན་གཅིག་པ་གཅིག་པོ་རེ་གཉིས་ཡོད་པས་ན་ལོ་ཆུང་བ་དེ་སྔོན་ལ་ཁོ་རང་རང་ཅིག་དམིགས་བསལ་རང་བྱས། ལོ་གཅིག་ཆེ་ཡོད་ན་ཁོ་མར་བསྡད་བྱས། མི་རྩེད་མོ་རྩེ་མཁན་དེ་ལོ་ཆེ་བྱས་ཡག་ག་ཡོད་ན་ཁོ་ང་ཚོའི་རུ་ཁག་ནང་བདམས་ཡས་བྱས་བྱས་ལོ་ཚད་དམིགས་བསལ་ད་ལྟ་མེད་ཟེར་འདུག་ཞུ་ཡ་ཡིན། ད་རྩེད་འགྲན་བདམས་ཚར་བའི་རྗེས་ལ་ཡ་ཁོ་རང་ཚོ་ལ་ཡ་སྦྱོང་བརྡར་ཕུལ་ཡས་རེད། ད་ག་ནང་བཞིན་གྱི་ད་ཡང་སྦྱོང་བརྡར་རིང་ག་ལ་ཡ་ཅིག་གསོལ་ཕོགས་དང་དེ་ཚོ་ཅིག་འགྲོ་གྲོན་ད་མང་པོ་ཅིག་བཏང་གནང་དགོས་དེ་ཚོ་ཅིག་ག་འདྲས་རེ་ཅིག་གནང་དང་། སྤྱིར་བཏང་ང་ཚོ་དཔལ་འབྱོར་རྒྱབ་རྟེན་དེ་གནད་འགག་ཆེན་པོ་ཆགས་དུས་སྔོན་མ་ང་ཚོ་དམིགས་བསལ་ད་འདི་རེད། ཕ་གིའི་རུ་ཁག་ཅིག་གིས་ང་ཚོ་ཅིག་གི་འགྲན་བསྡུར་དང་དེ་འདྲའི་འགྲོ་ཡའི་གོ་སྐབས་ཡོད་དུས་ད་དཔེར་ན་རྒྱལ་ཁབ་གཞན་པ་དཔེར་ན་རྒྱལ་ཁབ་ཚོ་ནས་ལོ་འཁོར་མ་ཨ་ནི་དེ་བའི་རུ་ཁག་ཉར་བསྡད་ཀྱི་ཡོད་མ་རེད། ད་ཅིག་གི་ད་ལྟ་སྡེ་ཚན་སོ་སོ་ཀ་ལབ་ཟེར་བ་དེ་ཚོས་ན་ཅིག་སོ་སོ་སོའི་གི་རྦད་དེ་རྩེད་འགྲན་ཁོ་རང་ལོ་འཁོར་རྩེད་དེ་ཁོ་ཚོ་ཉར་བསྡད་རུ་ཁོ་ཚོས་རྦད་ད་ཕལ་ཆེར་ཅིག་དབྱིན་ཇིའི་གི་ད་ལྟ་དེ་རེད། དེ་ཚོ་རྒྱ་གར་ནང་ལ་ཨའི་ལིག་དེ་ཚོས་ད་ཚོང་ག་ལ་གང་འཚམ་ཆགས་བསྡད་པ་རེད། ད་ང་ཚོའི་དེ་འདྲའི་རྩེད་མོ་རྩེ་མཁན་རུ་ཁག་དེ་ལོ་ཆ་ཚང་ཉར་ང་ཚོ་དེ་གི་དཔལ་འབྱོར་དང་དུས་ཚོད་དང་གང་ཅིའི་ཐོག་ནས་ཆ་རྐྱེན་ཚང་གི་ཡོད་མ་རེད། ད་ཡིན་པས་ནི་ང་ཚོ་དེ་འདྲའི་གི་ལས་རིམ་ཅིག་ཡོད་ན། གཅིག་གིས་འགྲན་བསྡུར་བྱེད་གོ་སྐབས་ཅིག་རག་ན། འགྲན་བསྡུར་དེ་གོ་སྐབས་མ་སླེབས་སྔོན་ལ་ཟླ་བ་གཅིག་སྔོན་ལ་ཁོང་ཚོ་ད་ལྟ་རུ་ཁག་ཡོད་པ་དེ་གའི་སྐད་བཏང་། དེ་གས་སྦྱོང་བརྡར་བྱས། ཁོང་ཚོ་ལ་ཟླ་བ་གཅིག་རིང་དེ་ལ་ཕ་གིའི་གཅིག་གིས་ད་ཁ་ཤས་ལས་བྱེད་ཡོད་རེད། ཁ་ཤས་དེ་གཅིག་གིས་ཚོང་པ་ཡོད་རེད། ཁ་ཤས་སློབ་ཕྲུག་ཡོད། ད་ལྟ་ཁོང་ད་ལྟ་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཡོད་རེད། སྣ་ཚོགས་ཡོད་དུས་ཁོང་ཚོ་མི་ཟླ་བ་གཅིག་གི་སྡོད་རུ་དེ་ལ་ང་ཚོས་ཟླ་བ་རེ་ལ་སྒོར་མོ་5000་5000་འདུག་སྤྲད། ད་འདི་ནས་ཡང་གཅིག་འགྱུར་བ་གཅིག་བཏང་བྱས། ད་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ནང་ཡིན་པ་ཙམ་གྱིས་གཅིག་གི་ལོ་རེ་རེ་ལ་6000་6000་གཅིག་གི་ཡོད་པ་བྱས། ད་འདི་ང་ཚོས་ཟླ་ཉིན་བར་བྱས། ད་ཟླ་ཉིན་ནས་ང་ཚོས་གཅིག་འགྱུར་བ་བཏང་བྱས་དེ་གཅིག་འགྲིག་མི་འདུག་ད་ད་ལྟ་ང་ཚོས་ག་རེ་བྱས་ཡོད་ཟེར་ན། ད་ད་ལོ་ང་ཚོ་འགན་འཛིན་ལྷན་ཚོགས་ཐག་གཅོད་གཅིག་ག་རེ་བྱས་རེད་ཟེར་ན། སྦྱོང་བརྡར་བྱས་དུས་ཚོད་འདི་ལ་གཅིག་དངུལ་དེ་ཡར་སྤར་བྱས་ལོ་འཁོར་རང་ཡོད་པ་དེ་བྱས་ཙང་ལོ་འཁོར་རང་ང་ཚོས་སྤྲད་བསྡད་པས་ན་ང་ཚོ་དགོས་པའི་དུས་ཚོད་སྤུ་གུ་དེ་མ་སླེབས་པས་ན་ཡང་དེ་དངུལ་དེ་གཅིག་འཕྲོ་བརླག་འགྲོ་གི་རེད་པ་བྱས། ང་ཚོའི་དམིགས་ཡུལ་ག་རེ་ཟེར་ན་སྤུ་གུ་དེ་གའི་ལོ་འཁོར་རང་གཅིག་གི་སོ་སོ་སོའི་ས་གནས་དེ་བྱས་གཅིག་གི་སྦྱོང་བརྡར་བྱས་དང་ང་ཚོ་སྐད་བཏང་དུས་ཕ་གིའི་གཅིག་གི་ཐང་ཐག་ཅིག་ཡོད་པའི་རེ་བ་རེ་བྱས་ཏེ། ཡིན་ནའི་དེ་ཡང་དེ་དཀའ་ངལ་འཕྲད་ཀྱི་འདུག་བྱས་ཙང་ད་སྦྱོང་བརྡར་བྱས་དུས་ཚོད་དེ་ལ་དངུལ་དེ་ཕར་ལྡབ་ལོག་བྱས་བྱས་གཅིག་གི་ཟླ་བ་གཅིག་གཅིག་ལ་ད་1000་ཟེར་རུ་ཅིག་སྤྲད་ལ་ཐག་བཅད་འདུག་ཟེར་རེད། བྱས་ཙང་སྦྱོང་བརྡར་དེ་ཚོ་ད་ཅིག་གནང་བའི་སྐབས་སྦྱོང་བརྡར་གནང་མཁན་དང་དེ་ཚོ་ཅིག་གི་ཚད་དེ་ཐོག་ལ་འགྲོ་ག་འདྲ་ཅིག་གནང་དགོས། སྤྱིར་བཏང་ད་ཅིག་གི་ད་ལྟ་ང་ཚོའི་གི་སྦྱོང་བརྡར་མང་ཆེ་ཅིག་ད་ཕྱི་ལོགས་ནས་ཅིག་གི་སློབ་སྟོན་པ་སྐད་བཏང་གི་ཡོད། ད་དཔེ་བཞག་བཞག་ན་ང་ཚོའི་གི་ད་ལྟ་གཙོ་བོར་ཅིག་ང་ཚོའི་ད་ལྟ་ཅིག་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་སྦྱོང་བརྡར་སྤྲད་མཁན་ནཱི་ཇི་རི་ཡན་ཅན་མི་ཤི་རབ་དང་ད་ག་ས་ཕུ་ཇ་ཟེར་མཁན་ཅིག་ད་ལྟ་རྒྱ་གར་གི་ཅིག་གི་ད་ལྟ་ཀ་ལབ་ད་ལྟ་རུ་ཁག་ཚོ་ལ་ཁོ་རང་སློབ་སྟོན་བྱེད་དགོས་རེད། ཁོ་རང་ང་ཚོ་ག་དུས་སྐད་བཏང་ནས་ཡོད་བསྡད་པ་ཅིག་རེད། ཡིན་ནའི་ད་གོང་ཚད་དེ་ཚོ་སྔོན་མ་དང་འདྲ་གི་མི་འདུག་སྔོན་མ་ཡིན་ན་ཁོ་རང་ལ་ཟླ་བ་གཅིག་ལ་40000་སྤྲད་ན་འགྲིག་གི་ཡོད་རེད། ད་དེང་སང་ཁོ་རང་གི་100000་དང་20000་དེ་འདྲའི་སྐད་བཤད་ཡོང་འདུག་ད་འདི་མིན་པའི་ད་ང་ཚོ་ག་རེ་ཐབས་ཤེས་ཤིག་དགོས་ཟེར་ན། དང་བླངས་ཀྱི་ཕྱི་རྒྱལ་ནས་ད་ཅིག་གི་སྤོ་ལོའི་གི་ད་སློབ་སྟོན་པ་དེ་འདྲ་ང་ཚོས་ད་ཅིག་གི་གནམ་གྲུའི་གི་རིན་པ་དེ་ང་ཚོས་དེ་བ་ཐབས་ཤེས་བྱས་བཏང་། ཁོ་རང་གི་ད་གླ་གཏོང་ཚོ་ཅིག་སྤྱིར་བཏང་ང་ཚོས་སློབ་སྟོན་པ་དགོས་ཟེར་དུས་དེ་ཐོན་མཁན་མང་པོ་ཞིག་ཡོང་འདུག་ཅིག་ང་ཚོས་དྲ་རྒྱའི་ནང་ཁྱབ་བསྒྲགས་བྱས་པས་ན་མང་པོ་ཞིག་ཅིག་ཁོང་ཚོའི་གི་མང་པོ་ཅིག་གི་ག་རེ་ཚོར་བ་སླེབས་འདུག་ཟེར་ན། བོད་ཟེར་ན་རང་བཙན་གཙང་མ་ཡིན་པ་དང་བོད་པའི་རུ་ཁག་དེ་ཕ་གིའི་རྒྱལ་སྤྱིའི་ནང་ཕར་ལམ་སང་ཁྲིད་འགྲོ་ཡ་དང་དེ་འདྲའི་བཀའ་མོལ་སླེབས་འདུག་ཁོང་ཚོས་བོད་པའི་རྐང་རྩེད་བོད་རྒྱལ་ཡོངས་ཟེར་དུས་ནེ་ཤ་ནལ་ཟེར་དུས་ད་དཔེ་ཅིག་གླ་གཏོང་ཚོའི་དཔེ་དེ་འབུམ་གསུམ་བཞི་ཟླ་བ་ལ་འོ་དེ་འདྲས་ལབ་ཡོང་དུས་བྱས་ཙང་ང་ཚོས་ད་དེ་ག་ཚོད་དཔལ་འབྱོར་དང་གང་ཡོད་ད་ང་ཚོས་གནམ་གྲུའི་གི་འགྲོ་སོང་དེ་ང་ཚོས་བཏང་ཡ་བྱས། ཡང་རིགས་གཅིག་གནམ་གྲུའི་འགྲོ་སོང་དེ་སོ་སོས་བཏང་ཡ་དེ་འདྲ་ཡོང་གི་འདུག་རྒྱ་གར་ནང་སླེབས་སོང་འགྲོ་སོང་ཆ་ཚང་ང་ཚོས་བྱས། འོ་དེ་འདྲས་ད་ང་ཚོས་བོད་པའི་གི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་གི་སྦྱོང་བརྡར་བྱེད་པའི་སྒང་དེ་ལ་དེ་སློབ་སྟོན་པ་མང་ཆེ་ད་ཅིག་ཚད་དང་ལྡན་པ་ཅིག་གི་ཡག་ག་ཡག་ག་ཅིག་ཐབས་ཤེས་བྱས་བསྡད་ཀྱི་ཡོད། དེ་ད་ལྟ་བར་གྲུབ་བྱས་འདུག་སེ་བྱུང་སོང་། སྤྱིར་བཏང་ད་རྒན་ལགས་ངོས་ནས་ཅིག་ད་ང་ཚོ་ག་ད་ལྟ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་འདི་ཅིག་རྒྱལ་ཁབ་ཅིག་གི་ངོ་བོའི་ཐོག་ནས་བརྩི་བ་བྱས་ན་ད་འདི་གི་ཅིག་གནས་ཚད་འདྲ་བོ་ཅིག་ག་བ་རུ་ཅིག་ལ་གཟིགས་གནང་གི་འདུག་སྤྱིར་བཏང་མི་རྒྱལ་ཁབ་ཅིག་གི་ད་ལྟ་ཅིག་གི་ད་རྒྱལ་ཁབ་རྐང་རྩེད་སྤོ་ལོ་རྩེད་མཁན་རུ་ཁག་ཕལ་ཆེར་204་ལྔ་ཅིག་ན་ཁོང་ཚོས་ད་ལྟ་རྒྱལ་སྤྱིའི་གི་ད་ལྟ་རྐང་རྩེད་སྤོ་ལོའི་ཁོང་ཚོས་བཏོན་ཡོང་གི་འདུག་བྱས་ཙང་ང་ཚོས་དེའི་ནང་ཡོད་མ་རེད། ང་ཚོས་རིམ་པར་བྱས་ན་དཔེར་ན་ང་ཚོ་སྔོན་མ་འབྲས་ལྗོངས་ལ་ཕ་གི་2007་ལོ་དེ་རྩེད་སྒང་དེ་ང་ཚོ་དང་འབྲུག་གཉིས་མཉམ་དུ་འཁེལ་རེད། འབྲུག་ཁོ་རང་ཚོ་རང་གི་རྒྱལ་ཁབ་ཀྱི་རུ་ཁག་རེད། ང་ཚོ་དང་པོ་རྩེད་སྒང་དེ་ཁོང་ཚོ་དང་ང་ཚོ་དཔེ་དེ་དུས་ཚོད་སྐར་མ་90་ནང་ལ་གཅིག་པ་ ཟེར་དུས་ཁོང་ཚོ་ད་ལྟ་གཅིག་གི་180 90འི་ནང་ལ་གཅིག་གི་འཛམ་བུ་གླིང་གི་ནས་བང་རིམ་འབྱོར་བ་དང་གཅིག་གི་རྩེད་མཁན་གྱི་བང་རིམ་190 80ནང་དུ་བ་རེད། བྱས་ཙང་ང་ཚོའི་ཕལ་ཆེར་གཅིག་གི་རིམ་པར་བརྩིས་པ་ཡིན་ན་ཕལ་ཆེར་དེ་འདྲ་རེད། གཅིག་ད་གཅིག་200ཟིན་མ་ཟིན་རེད། གཅིག་སྐབས་མཚམས་དུ་ད་བྱས་བཞག་པ་རེད། ཡིན་ནའི་ང་ཚོ་འགོ་བཙུགས་རྗེས་དུས་ཚོད་ཞེ་དྲག་ཕྱིན་ཡོད་མ་རེད། ཡིན་ནའི་ཁོང་ཚོ་དཔེ་དེ་ལོ་མང་པོ་ནས་ཨ་ནི་དཔེ་འཛུགས་སྐྲུན་དང་ལོ་མང་པོ་ནས་བྱས་ཤིག་དང་ལོ་མང་པོ་བརྩིས་ཏེ་ད་ཁོང་ཚོའི་དེ་གི་རིམ་པ་རེད། དེ་ངས་ག་དུས་ནས་ཕྱི་རྒྱལ་ཁག་ཏུ་ཟེར་བས། ང་ཚོའི་གཅིག་གི་སྦྱང་ཡས་དེ་ལོ་ཁ་ཤས་འགོ་བཙུགས་རེད། ཡིན་ནའི་ལོ་100ཟེར་དགོས་ཀྱི་མ་རེད་དེ། ལོ་གཅིག་དངོས་གནས་ཆ་རྐྱེན་ཚང་པས་ན་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་དེ་ཏན་ཏན་ཚད་དང་ལྡན་པ་ཅིག་ཡོང་བ། གཅིག་གིས་ང་ད་ལྟ་ལོ་རྒྱུས་གཅིག་ག་རེ་ཡོད་ཟེར་ན། ང་ཚོ་ད་ལྟ་ཧོ་ལན་ལ་2008ལ་ཕར་འགྲོ་དུས་ད་ལྟ་ICT ཕ་གིར་སྐད་བཏང་བྱས་ང་ཚོ་སྦྱོང་བརྡར་བྱེད་ས་དེ་ཕ་གིའི་ད་ལྟ་MVV27ཟེར་ཚོགས་པ་ཞིག་འདུག་འདི་ལ་ཁོང་ཚོའི་གི་སློབ་སྟོན་པ་ལ་རྩིས་སྤྲད་བྱས་ཨ་ནི་སྦྱོང་བརྡར་དེ་ཁོང་ཚོ་བདུན་ཕྲག་གཅིག་ཕ་གིར་སྤྲད་རེད། སྤྲད་བྱས་ཕ་གིའི་གི་ད་ལྟ་སློབ་སྟོན་པ་རེ་ནེ་སན་ཁོ་རང་གི་དང་ཨ་ནི་ཕ་གིའི་གི་ཚོགས་པའི་གི་འགན་འཛིན་བྱས་ཨ་ནི་ང་ཚོ་གསུམ་འཛོམས་བྱས་ད་ཁོ་རང་སྐད་ཆ་དྲིས་སོང་། ཨ་ནི་ད་དེའི་རུ་ཁག་དེ་ག་འདྲས་འདུག་ཁྱེད་རང་མ་འོངས་པ་ང་ཚོ་རོགས་པ་བྱས་པས་ན་བྱས་ཡོད་པ་ཞིག་འདུག་མི་འདུག་ཨ་དེ་དུས་ཁོ་རང་དེ་གསུངས་སོང་། གལ་སྲིད་རུ་ཁག་དེ་ལ་དུང་དུང་རྩེད་མོ་རྩེ་མཁན་གཅིག་གཉིས་གཅིག་སྣོན་པ་ཡོད་པས་ན་ཨ་ནི་ད་ལྟ་ཧོ་ལན་ནང་ལ་ད་ཅིག་རྩེད་མོ་རྩེ་མཁན་ཁག་གཉིས་ཡོད་རེད་བ། གཅིག་དངུལ་རང་ཆེད་དུ་རྩེ་མཁན་པོ་རོ་ཕེ་ཤ་ནལ་རེད། གཅིག་གིས་སོ་སོའི་རྒྱལ་ཁབ་དང་དངུལ་མེན་པ་རྩེ་མཁན་ད་ལྟ་ཨེ་མེ་ཅོར་ཟེར་ཅིག་ད་ལྟ་ཧོ་ལན་ནང་ལ་ཨེ་མེ་ཅོར་ཊིམ་ག་འདྲས་ཅིག་ཡོད་པས་ནི་དེ་ཁོང་ཚོ་ཁ་གཏད་བཅར་ཐུབ་ས་རེད་ཅེས་ཅིག་ཁོ་རང་དེ་ཡར་ཞུས་སོང་། ག་ཟེར་ན་ང་ཚོ་བདུན་ཕྲག་གཅིག་ནང་ཞེ་པོ་ཅིག་ཡར་རྒྱས་ཕྱིན་སོང་། དེ་ནས་ཀྱི་ང་ཚོ་དང་པོ་རྩེ་སྒང་དུ་ཁོང་ཚོའི་གི་རུ་ཁག་ཁོང་ཚོ་རུ་ཁག་མང་པོ་ཞིག་འདུག་རུ་ཁག་སྐྱོ་ཞིག་མཉམ་དུ་རྩེས་བྱས་ང་ཚོ་གཅིག་གི་ཁག་པོ་བྱས་བྱས་གཅིག་པ་ཞིག་པོ་རེད། སྐབས་རེ་གཅིག་རྩེད་འགྲན་ཁག་གཉིས་གསུམ་ཅིག་རྩེས་བཅུག་རེད། དེ་ནས་བདུན་ཕྲག་གཅིག་སྦྱོང་བརྡར་བྱས། དེ་ནས་ང་ཚོ་ཕྱི་ལོགས་ལ་ཕར་ཚུར་འཇར་མ་ནི་ད་ལྟ་ཨི་ཊ་ལི་སུད་སི་དེ་གས་ཕྱིན། དེ་ནས་ཚུར་ཡོང་བྱས་ཡང་བསྐྱར་བདུན་ཕྲག་གཅིག་སྤྲད་རེད། བདུན་ཕྲག་གཅིག་སྤྲད་ཚར་བའི་རྗེས་སྦྱོང་བརྡར་སྤྲད་པའི་རྗེས་དེ་ལ་མཐའ་མ་དེ་ཁོང་ཚོའི་རུ་ཁག་ཡག་ཤོས་མཉམ་དུ་ང་ཚོ་རྩེས་བཅུག་རེད། དེ་དུས་ང་ཚོ་ཕལ་ཆེར་གཅིག་གི་དུས་སྐར་མ་90ནས་སྐར་མ་45ང་ཚོ་གོལ་གཉིས་ཐོབ་བསྡད་ཡོད་རེད། དེ་ནས་ཀྱི་གང་བྱས་གོལ་བཞི་དང་གསུམ་བྱས་བྱས་མཐའ་མ་དེ་གཅིག་གི་ཨིན་ཇུ་རི་ཊའིམ་ཟེར་བ་དང་གཅིག་སྐར་མ་90རྫོགས་རྗེས་གཅིག་དེ་བ་དུས་ཚོད་ཐོལ་པ་བཀག་པ་དེའི་བར་དེ་ཁོང་ཚོ་ཚུར་གོལ་གཅིག་བླུགས་བྱས་3-4བྱས་བྱས་དེ་དུས་ཁོང་ཚོའི་གི་དེ་གི་དེའི་ས་ཁུལ་དུས་ཀྱི་གཟུགས་མཐོང་རླུང་འཕྲིན་ནང་ལ་རྒྱང་སྲིང་བྱས་ཡོད་རེད། དེ་ག་བྱས་ཙང་དེ་དུས་ཁོང་ཚོས་ཞེ་པོ་བྱས་དེ་ང་ཚོས་ད་གཅིག་གི་གནས་ཚད་མཐོན་པོ་རེ་བརྩི་གི་ཡོད་རེད། སྤྱིར་བཏང་ད་ད་དུང་ཡིན་ནའི་ཅིག་མུ་མཐུད་བྱས་ནས་ད་ཅིག་རྐང་རྩེད་སྤོ་ལོའི་རུ་ཁག་དེ་ཅིག་ག་ལོ་ལས་འགུལ་ད་ཅིག་ཚགས་ཚུད་པོ་ཡོང་ཡ་ད་དེ་ཚོའི་ཐོག་ལ་ཡང་ཡང་རྒྱུ་ད་མུ་མཐུད་ཀྱི་ལས་གཞི་གསར་པ་དེ་འདྲ་ག་དགོངས་པ་བཞེས་པ་དེ་འདྲ་ཡོད་ན་གནང་བསྡད་པ་དེ་འདྲ་ཡོད་ན། སྤྱིར་བཏང་འདི་རེད། ད་ད་ལྟ་ང་ཚོའི་གི་ག་རེ་བྱས་སོང་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་བདམས་དུས་ཕྲུ་གུ་མང་ཆེ་ལོ་20ཡར་བརྒལ་བ་ཞིག་ད་སླེབས་བསྡད་ཡོད་རེད། དེ་དུས་ཆུང་ཆུང་སྒང་ནས་ཁོ་རང་ཚོ་གོམས་གཤིས་གང་ཡང་མེད་པ་བྱས་སོ་སོ་གཤིས་ཀ་རུ་ཅིག་སྦྱར་བྱས་དངོས་གནས་ཅིག་ཕྱི་རྒྱལ་གྱི་སྦྱོང་བརྡར་སྤྲད་པ་ནང་བཞིན་ཁོང་ཚོ་ཆུང་ཆུང་གི་ཕྲུ་གུ་རང་ནས་རྦད་དེ་རྗེས་མ་ཆེན་པོ་ཆགས་སོང་ག་འདྲས་རྩེད་དགོས་ཀྱི་མེད་དེ་ཆུང་ཆུང་སྒང་བསླབ་བཞག་ཡོད་རེད། འདི་ཕ་གིར་ཆེན་པོ་ཆགས་དུས་ལག་ལེན་ག་ཡ་རེད། ང་ཚོ་དེ་རྩེད་མོར་དགའ་པོ་ཞེ་པོ་བྱས་མ་གཏོགས་འདི་འདྲའི་གི་དམིགས་བསལ་གང་ཡང་མེད་དུས་ཨ་ནི་ང་ཚོའི་གི་ད་ཕྱི་རྒྱལ་ཁག་ལ་འགྲོ་དུས་ཨ་ནི་ང་ཚོ་འདི་རེད་ཇི་སྙེད་དང་ཞུ་ཡ་དེ་ག་ཟེར་ན་ཕྲུ་གུ་ཚོ་གོམས་གཤིས་དེ་བརྗེ་པོ་རྒྱག་ཡ་ལ་ཁག་པོ་ཞེ་པོ་ཅིག་ད་ང་ཚོ་གི་ད་དེ་ཕྱི་རྒྱལ་ཁག་ལ་མང་པོ་ཕྱིན་རྗེས་དེ་གཅིག་ག་རེ་དོ་སྣང་བྱུང་ད་གཅིག་ག་རེ་སྦྱངས་རེད་ཟེར་ན་ད་ཕྲུ་གུ་དེ་ནས་དེ་འགོ་བཙུགས་འདུག་བྱས་རྗེས་ང་ཚོས་སྤྱིར་བཏང་དང་པོ་2004ལ་སློབ་གྲྭ་ཁག་ཅིག་འབོད་སྐུལ་ཞུས་རེད། དེ་དུས་དམིགས་བསལ་གང་ཡང་བྱས་མ་སོང་། 2009ནས་བྱས་བྱས་བསྐྱར་དུ་ང་ཚོ་ད་ལྟ་ཤེས་རིག་གི་ད་ལྟ་དྲུང་ཆེ་དེ་དུས་ཀརྨ་དགེ་ལེགས་ལགས་ང་ཚོ་འགན་འཛིན་ལྷན་ཚོགས་ཚོགས་གཙོ་རེད། སྐུ་ངོ་ཅང་ཤེས་རིག་ཁག་བྱས། དེ་ནས་བོད་ཁྱིམ་སློབ་གྲྭ་བྱས། དེ་མ་ཡིན་པའི་མ་སུ་རི་བོད་ཁྱིམ་བྱས། ད་སྒེར་གྱི་སློབ་གྲྭ་གང་ཅི་འཛིན་གྲྭ་10པ་ཡོད་པའི་གི་སློབ་གྲྭ་26ལ་ང་ཚོས་གི་ཅིག་གི་ཕྱག་བྲིས་ཕུལ་བྱས་ང་ཚོ་ད་ལོ་12མ་འདབ་གི་ཅིག་རྐང་རྩེད་སྤོ་ལོ་རུ་ཁག་ཅིག་བཙུགས་རོགས་བྱས། དེ་ལས་ང་ཚོས་གི་ཅིག་གི་དུག་སྒྲིག་ཆས་རེད། དེ་མ་ཡིན་པའི་ཕྱག་དངུལ་ད་ང་ཚོས་ཅིག་འགོ་བཙུགས་པ་དང་ཅིག་ཆ་ཚང་ད་འགྲོ་སོང་དེ་སྐབས་སུ་འདུག་མ་རེད་དེ། ཡིན་ནའི་ང་ཚོའི་ངོས་ནས་ལོ་རེ་རེ་ལ་ཅིག་གི་12000 2000སློབ་གྲྭ་དེ་གའི་ཚང་མ་བྱས་སློབ་གྲྭ་20ནང་ལ་ཨ་ནི་ལོ་12མ་འདབ་ཀྱི་ཕྲུ་གུའི་རྐང་རྩེད་སྤོ་ལོ་རུ་ཁག་དེ་2009ནས་འགོ་བཙུགས་རེད། ད་དེ་གས་ད་ལྟ་ལོ་16སླེབས་བསྡད་ཡོད་རེད། བྱས་ཙང་ད་ང་ཚོས་དེ་རྩིས་ག་རེ་བརྒྱབ་སོང་2013སླེབས་དུས་རུ་ཁག་གསུམ། 2009ལ་བདམས་པ་དེ་ཨ་ནི་ད་གཅིག་བྱས། དེ་ནས་2011ལ་གཅིག་བདམས། ད་དགུ་དེ་བདམས་པ་དེ་14སླེབས་ཡོད་རེད། ཨ་ནི་2013འདི་ད་འདུག་ཟེར་བྱས་སློབ་གྲྭ་གཅིག་ནང་ལོ་12མ་འདབ་ལོ་ཨ་ནི་14མ་འདབ་ལོ་ཨ་ནི་12མ་འདབ་བྱས་བྱས་ད་རུ་ཁག་གསུམ་ཅིག་ད་ལྟ་ཡོད་རེད། ཡིན་ནའི་ད་ང་ཚོ་དངོས་སུ་ལག་ལེན་འཁེལ་ག་འགྲོ་དུས་སློབ་གྲྭ་སོ་སོའི་ཕ་གིའི་ལས་རིམ་དང་དེ་འདྲའི་ཐོག་དཀའ་ངལ་འཕྲད་བྱས་ད་ང་ཚོ་ད་ལོ་གཅིག་འགྱུར་བ་ག་རེ་བཏང་ཟེར་ན་ཨ་ནི་འགོ་བཙུགས་ཡས་དེ་ལོ་8མ་འདབ་སློབ་གྲྭ་ཁག་དེ་གའི་རང་འཇགས་བྱས། ཨ་ནི་དེ་ནས་ཀྱི་2011ལ་བདམས་པའི་ཕྲུ་གུ་དེ་གས་ད་14སླེབས་ཁོང་ཚོ་རང་འཇགས་བྱས། 2009ལ་བདམས་པའི་ཕྲུ་གུ་དེ་ལོ་16སླེབས་པ་དེ་གས་ད་མང་ཆེ་འཛིན་གྲྭ་10པ་ཐོན་ཚར་བ་དང་ཡར་མར་དེ་འདྲ་བྱེད་དུས་འདི་ཕར་བཞག་བྱས་ད་སློབ་གྲྭ་སོ་སོའི་ནང་ལ་ཨ་ནི་ རུ་ཁག་གཉིས་གཉིས་ལོ་8་མ་འདབ་གཅིག་དང་ལོ་14་མ་འདབ་གཉིས། ད་ད་ལྟ་སློབ་གྲྭ་ཁག་སྤྱིར་བཏང་ཐོག་མར་20་ཡོད་རེད། དེ་ནས་ཧ་པ་པུ་དེ་མར་ཕྱིར་འཐེན་བྱས་རེད། ག་ཟེར་ན་དེའི་ནང་ང་ཚོའི་བོད་པའི་སྤུ་གུ་དགོས་ལབ་དང་ཕ་གིའི་བོད་པའི་སྤུ་གུ་ལོ་དེ་ཚད་དང་ལོངས་ཀྱི་མི་འདུག་བྱས་ཙང་དེ་མར་ཕྱིར་འཐེན་བྱས་རེད། ད་ལྟ་སློབ་གྲྭ་19་ནང་ལ་ད་ལས་རིམ་དེ་འགྲོ། དེའི་དམིགས་ཡུལ་ཁོང་ཚོ་སློབ་སྟོན་པ་ཚོ་ལ་ང་ཚོས་སྦྱོང་བརྡར་སྤྲད་བྱས་རྐང་བཙུགས་ནས་ཁོང་ཚོ་ཡང་ཟབ་སྦྱོང་སྤྲད། ཁོང་ཚོ་སྤུ་གུ་ཆུང་ཆུང་ག་འདྲས་བསླབ་དགོས་ཀྱི་མེད་ཆ་ཚང་ཅིག་ཟབ་སྦྱོང་ཐེངས་མ་གཉིས་བྱས་ཚར་རེད། ཨ་ནི་མ་འོངས་པ་ལ་ཨ་ནི་ང་ཚོའི་བོད་པའི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་སླེབས་ཡོང་དུས་ཨ་ནི་ཅིག་གིས་དངོས་གནས་ཅིག་ཚད་དང་ལྡན་པ་ཡོང་ལ་ད་ང་ཚོའི་དམིགས་ཡུལ་གཙོ་བོ་ཅིག་འདུག་སེ་ཡིན། སྤྱིར་བཏང་ད་ལྟ་བུ་ཚོ་མ་རེད། སྤྱིར་བཏང་དེང་སང་ཅིག་བུད་མེད་ནང་ལོགས་ལ་ཡང་ཅིག་རྐང་རྩེད་སྤོ་ལོའི་གི་ད་ལྟ་འདི་རྩེད་མོ་འདི་ཅིག་དར་ཁྱབ་ཆེན་པོ་འགྲོ་འདུག་རྣམ་པ་ཚོ་གི་ངོས་ནས་ཅིག་2012་འདི་བ་ཅིག་ནས་ད་བུད་མེད་ད་བོད་པའི་བུད་མེད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ཅིག་འདུག་གསར་འཛུགས་གནང་ཡོད་ས་རེད། དེ་ཚོ་འདི་ད་ག་འདྲ་རེ་ཅིག་འགྲོ་བསྡད་ཀྱི་ཡོད་ན། སྤྱིར་བཏང་ང་ཚོའི་བོད་པའི་ཅིག་གི་གཤིས་ཀའི་ནང་ལ་ཅིག་གི་འདི་རེད་བ། ཅིག་བུའི་རྩེད་མོ་དང་བུ་མོའི་རྩེད་མོ་ཟེར་སྔོན་མ་ཁོ་རང་འཛམ་བུ་གླིང་ཁོ་རང་ཡོད་བསྡད་པ་ཞིག་རེད། དཔེར་ན་ཅིག་ཨོ་ལིམ་པིག་ཆ་བཞག་པ་ཡིན་ན་སྔ་རབས་ཀྱི་ཨོ་ལིམ་པིག་ཡིན་ན་བུ་མོ་ཁྱོན་ནས་རྩེད་མོ་འཛུལ་ཞུགས་བྱེད་ད་ཕར་བཞག་བྱས་ལྟད་མོ་ལྟ་ག་ཡོང་ཆོག་གི་མི་འདུག་ད་ཕྱིས་སུ་མི་དེང་དུས་ཀྱི་ཨོ་ལིམ་པིག་དེ་1896་ནས་འགོ་བཙུགས་བྱས་ད་99་ལོ་དེ་ལ་བུ་མོ་གཅིག་ཡོད་མ་རེད། 1900་པེ་རིས་ཨོ་ལིམ་པིག་དེ་ལ་ཨ་ནི་བུ་མོའི་རྩེད་མོ་ཚོའི་འགོ་བཙུགས་རེད། ད་ད་ལྟ་ཆ་བཞག་པ་ཡིན་ན་ཨོ་ལིམ་པིག་ནང་ལ་དཔེ་ཆ་ད་ཉིན་ག་སོར་དེ་2012་ལན་ཌན་ཨོ་ལིམ་པིག་ཆ་བཞག་པ་ཡིན་ན་བུ་དང་བུ་མོ་རྩེད་མོ་ཚང་མ་གཅིག་པ་གཅིག་རྐྱང་། བུས་ག་རེ་རྩེ་གི་ཡོད་པ་དེ་ཚང་མ་བུ་མོ་རྩེ་དགོས་རེད། ད་ག་རེ་གཅིག་ཡོད་མ་རེད་ཟེར་ན་མི་ཊར་ག་ས་ཀི་ལོ་མི་ཊར་50་གོམ་པ་རྒྱག་བྱས་དེ་ད་ལྟ་བུ་མོ་དེ་ཡོད་མ་རེད་མ་གཏོགས་གཞན་བུ་དང་བུ་མོ་ཚང་མ་རྩེད་མོ་གཅིག་པ་གཅིག་རྐྱང་དང་རྩེ་བསྡད་དགོས་རེད། གཅིག་གི་ཧེབ་ཏི་ལན་ཟེར་ཅིག་ཡ་ཁོ་ཏིས་ཅིག་མ་འདྲ་ཡོད་མ་གཏོགས་མང་ཉུང་དུ་མ་གཏོགས་གཞན་སྤྱིར་བཏང་དཔེ་དེ་ཞེ་པོ་ཅིག་ད་བུ་བུ་མོ་གཅིག་པ། བྱས་ཙང་ད་དཔེར་ན་ཕུཊ་བོལ་ཟེར་དེ་ད་བུ་མ་གཏོགས་བུ་མོས་ད་ཅིག་རྩེད་མོ་རྩེ་གི་ཡོད་མ་རེད། སྔོན་མ་ཡིན་པ་ད་དཔེར་ན་བུ་མོས་ཕུཊ་བོལ་རྩེ་བ་ཡིན་ན་ཕལ་ཆེར་ཡ་མཚན་མཚན་རུ་ཅིག་ད་དེ་ཕྱིས་སུ་འཛམ་གླིང་ལ་དར་བྱས་ད་བུ་མོའི་གི་རྩེད་མོ་དེ་ཞེ་པོ་དར་ཁྱབ་ཕྱིན་ཡོད་རེད། བྱས་ཙང་ང་ཚོའི་བོད་པའི་བུ་མོའི་གི་དེ་སྤོ་ལོ་རྩེ་རྩེ་གི་ཡོད་རེད། ཡིན་ནའི་ཅིག་ད་ལྟ་ནང་བཞིན་ཅིག་སྒྲིག་གཞི་དང་ལྡན་པ་ཅིག་དམིགས་བསལ་ཡོད་མ་རེད། ད་བྱས་ཙང་2012་ལོ་དེ་ཨ་ནི་རེད། ང་ཚོ་2010་ལོ་དེ་ལ་ང་ཚོའི་གི་ད་ལྟ་སའུ་ཐ་ཨ་ཧྥི་རི་ཀ་ལ་རྒྱལ་སྤྱིའི་སྤོ་ལོའི་རྐང་རྩེད་སྤོ་ལོ་འགྲན་བསྡུར་སྒང་ང་ཚོའི་གི་ཚོད་དཔག་ཟེར་ཅིག་སུ་ཐོབ་ཀྱི་རེད་ཟེར་ཅིག་ང་ཚོས་རྒྱན་ཤོག་ཅིག་བཀྲམ་རེད། རྒྱན་ཤོག་དེ་གི་གསལ་བསྒྲགས་བྱས་མཉམ་དུ་ང་ཚོའི་གི་པར་གྱི་འགྲེམས་སྟོན་ཅིག་ཡི་གེ་ད་ལྟ་ཉི་མའི་སློབ་གྲྭ་ཡི་གེ་བྱས་རེད། དེ་དུས་ང་ཚོའི་ད་ལྟ་ཀེ་སི་ཟེར་མཁན་ཨ་རི་ནས་སྐྱེ་དམན་ཞིག་མོ་རང་དེ་གཟིགས་སྐོར་བ་མཉམ་དུ་ཡོང་བྱས་ང་ཚོས་ད་ཟུར་བརྗོད་འབྲི་སའི་དེབ་ཅིག་ཏུ་བཞག་ཡོད་རེད། དེའི་ནང་དེ་དེའི་མོ་རང་དོ་སྣང་ག་རེ་བྱུང་ཤག་ཟེར་ན་དེའི་ནང་བུ་མོའི་གི་རྩེད་མོ་རྩེ་བ་ད་ཕུཊ་བོལ་རྩེ་བ་ཁྱོན་མཐོང་ག་ཡོད་ཡོད་མ་རེད། མེད་པ་ཅིག་མཐོང་བྱས་ད་མོ་དེའི་ཐོག་རོགས་པ་བྱེད་མཁན་འགྲིག་རེད་པས་བྱས་བྱས་མོ་ང་ཚོ་མཉམ་དུ་འབྲེལ་བ་བྱས་བྱས་ཕྱིས་སུ་ང་ཚོས་མོ་ཕ་གིའི་ད་ལྟ་ང་ཚོའི་གི་ཨ་རི་དོན་གཅོད་ལ་འབྲེལ་བ་ཞུས་བྱས་དེ་འདྲས་ཅིག་མོའི་འཆར་གཞི་འདུག་ང་ཚོ་མོ་མཉམ་དུ་འབྲེལ་བ་བྱས་ན་འགྲིག་གི་ཡོད་མེད་ག་ཟེར་ན་ང་ཚོའི་བོད་པའི་མིང་ཐོག་ནས་ཁོང་ཚོ་དངུལ་ཅིག་ལེན་དགོས་དུས་ང་ཚོས་འདི་ཞིབ་འཇུག་བྱས་ཏེ་གལ་ཆེན་པོ་མཐོང་སོང་། བྱས་ཙང་ཕ་གིའི་ཞིབ་འཇུག་བྱས་བྱས་ཕ་གི་ཨ་རི་དོན་གཅོད་ཀྱིས་འགྲིག་གི་འདུག་བྱས་བྱས་ང་ཚོ་འདི་ཡི་གེ་སླེབས་རེད། འདི་མོ་མཉམ་དུ་ང་ཚོས་འབྲེལ་བ་བྱས་བྱས་ཨ་ནི་བོད་པའི་རྐང་རྩེད་ད་ལྟ་བུ་མོའི་རྐང་རྩེད་སྤོ་ལོ་འདི་2011་ལ་མོ་རང་དེ་རྒྱ་གར་སླེབས། ང་ཚོས་འཆར་གཞི་བཏིང་། 11་ལོ་དེ་ལ་བོད་པའི་ག་ས་སློབ་སྟོན་པ་དེ་གས་ཅིག་རུག་རུག་བྱས། ང་ཚོ་འགོ་བཙུགས་དེ་ག་རེ་བྱས་ཟེར་ན་ད་ལྟ་བུའི་དེ་ཆ་བཞག་ན་སློབ་གྲྭ་ཚང་མ་ལ་འདི་བྱས་རེད། ད་ནི་གཏན་འཇགས་སློབ་གྲྭ་རེད། ནང་བཞིན་བོད་ཁྱིམ་མ་སུ་རི་རེད། དེ་བཞིན་ད་ལྟ་ཕ་གིའི་ད་ལྟ་ཀེ་ལི་མེན་ཊའུན་གྱི་ནེ་རུ་མེ་མོ་རི་ཡལ་རེད། འདི་ནས་སམ་བྷོ་ཊ་རེད། འདི་ནས་ཊི་སི་ཝི་རེད། ད་ལྟ་ང་ཚོས་དེ་བུ་མོའི་དེ་ཚང་མ་ཅི་མོ་བྱས་ངས་བོད་ཁྱིམ་སློབ་གྲྭ་འདི་ག་ཅིག་བརྟག་དཔྱད་བྱེད་དགོས། འདི་ཡག་པོ་བྱུང་ན་ཨ་ནི་སློབ་གྲྭ་གཞན་པ་ལ་འདི་འགྲོ་ཆོག་གི་རེད་བྱས་བྱས་ཨ་ནི་ང་ཚོ་བོད་པའི་ག་ས་བོད་ཁྱིམ་སློབ་གྲྭ་བརྒྱད་དང་ཨ་ནི་ཅོན་ཏ་ར་སམ་བྷོ་ཊ་སློབ་གྲྭ་འདི་ག་ལ་འགོ་བཙུགས། དེ་2011་གི་སློབ་སྟོན་པ་འདི་གས་ཅིག་སློབ་སྦྱོང་བྱས། 2012་དངོས་སུ་སློབ་གྲྭ་སོ་སོ་ནས་རུ་ཁག་ཁག་གཉིས་གཅིག་གིས་ད་ལྟ་རྒན་པ་བྱས། འདི་ནས་ཡང་བུ་མོ་ལས་ལོ་10་མ་འདབ་ཅིག་འགོ་བཙུགས་བྱས། ད་འདི་དེ་ཕྱིན་ད་འདི་མི་བུ་མོའི་གི་འདི་ཞེ་པོ་ཡར་རྒྱས་འགྲོ་གི་འདུག་བྱས་ཙང་ད་ལོ་ང་ཚོས་ཡང་བསྐྱར་དུ་སློབ་གྲྭ་ཕ་གིའི་ནེ་རུ་མེ་མོ་རི་ཡལ་བྱས། ཨ་ནི་མ་སུ་རི་བོད་ཁྱིམ་དང་རཱཇ་པུར་བོད་ཁྱིམ་བྱས། ཨ་ནི་ཕ་གིའི་པོན་ཊ་སཱབ་དེ་གའི་སློབ་གྲྭ་བཞི་ལ་ཡང་བསྐྱར་དུ་ད་ལྟ་བོད་པའི་སློབ་གྲྭ་ཁག་13་ནང་ལ་བུ་མོའི་རྐང་རྩེད་སྤོ་ལོ་རུ་ཁག་བྱས་ཙང་ད་དེའི་རིམ་པ་དེ་གཅིག་གི་འགྲན་བསྡུར་དུ་བྱེད་གར་འགྲོ་དུས་གཅིག་གི་ཡ་ཐག་ཆོད་དཔེར་ན་བུ་མོའི་རྐང་རྩེད་སྤོ་ལོ་རུ་ཁག་གཅིག་ང་ཚོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་སྒང་ལ་ཨ་ནི་གཅིག་གི་རྒྱ་གར་མཉམ་དུ་ཞིག་འདུག་རེད། དེ་ནས་ཀྱི་ང་ཚོའི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ནང་ལ་ཨ་ནི་ཁོང་ཚོའི་ཧི་མ་ཅལ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཅིག་ལ་ང་ཚོའི་གི་དེ་འགྲེམས་སྟོན་ལ་ཨ་ནི་རྩེ་གར་ཡོང་རོགས་གྱིས། ཧ་རི་ཡ་ན་ཊིམ་མཉམ་དུ་རྩེད་བྱས་མི་ཡག་ཐག་ཆོད་བྱུང་ཤག་དེ་ནས་ཀྱི་ད་ཟླ་ཉིན་ད་རེས་2012་ཀྱི་སྤྱི་ཟླ་6་པའི་ནང་ལ་ད་ལྟ་གུ་རུ་ནཱ་ནག་དེབ་ཡུ་ནི་ཝར་སི་ཊི་གི་རྐང་རྩེད་སྤོ་ལོ་རུ་ཁག་ཡར་སླེབས་བྱས་དེ་ཚོ་མཉམ་དུ་འགྲན་བསྡུར་བྱས་བྱས། ད་གང་ཅི་གཅིག་གི་བུ་དང་བུ་མོ་བྱས་ན་གཅིག་ཡར་རྒྱས་འགྲོ་ལ་ཕལ་ཆེར་བུ་མོ་དེ་མགྱོགས་པོ་ཞེ་པོ་ཅིག་བུ་མོ་འཛུལ་ཞུགས་བྱེད་མཁན་མང་པོ་ཞེ་པོ་ཅིག་ ཞིག་སྔོན་མ་ཡིན་ན་ཅིག་གི་འཛུལ་ཞུགས་བྱེད་མཁན་དཀོན་པོ་ཞེ་པོ་ཅིག་རེད། ད་ད་ལྟ་ཕ་མའི་ངོས་ནས་དེ་ལ་རྒྱབ་སྐྱོར་ཞེ་པོ་ཅིག་འདུག་ཕ་མའི་ངོས་ནས་ག་རེ་ཟེར་ན་ང་ཚོ་དགུན་ཁ་ཐེངས་གཉིས་སྦྱོང་བརྡར་བྱས་རེད། ད་ལོ་ཆ་བཞག་པ་ཡིན་ནའི་ཨ་ནི་ང་ཚོའི་རྐང་རྩེད་སྤོ་ལོ་རུ་ཁག་འདི་སྤྱི་ཟླ་དང་པོའི་ཏ་རིག་ཚེས་12ནས་བྱས་ཁོང་ཚོ་ཡང་བུ་མོ་30ཅིག་བདམས་སྒྲུག་བྱས། དེ་གའི་ནང་ནས་བདུན་ཕྲག་གཅིག་ནང་ནས་བུ་མོ་16ཅིག་བདམས། འདི་དེང་སང་ད་ལྟ་2014གི་སྤྱི་ཟླ་གཉིས་པའི་ནང་ཕ་གི་མ་ནི་པུར་ལ་ཁོང་ཚོའི་ཕ་གི་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་གྱི་ད་ལྟ་ཅིག་འདུག་དེའི་ནང་ང་ཚོས་དེ་འཛུལ་ཞུགས་བྱས་ཐག་གཅོད་བྱས་འདུག་ཟེར་རེད། ལགས་སོ། ད་སྤྱིར་བཏང་འདི་སྤྱི་ཡོངས་ཀྱི་ད་འདི་ཚོའི་ད་རྐང་རྩེད་སྤོ་ལོའི་རུ་ཁག་རེད། འདི་ཚོའི་ཐོག་ལ་ཡ་ཅིག་གཞུང་གི་ངོས་ནས་ཅིག་འདི་ལ་ཡ་ཅིག་ངོས་འཛིན་དང་རྒྱབ་སྐྱོར་གྱི་རྣམ་པ་འདྲ་ག་འདྲ་རེ་ཅིག་གནང་གི་འདུག་ལགས། སྤྱིར་བཏང་ང་ཚོས་ད་དེ་གཞུང་གི་ད་སྤྱིར་བཏང་དེ་འགོ་བཙུགས་མེད། ཡི་གེ་བོད་ཁྱིམ་ནས་འགོ་བཙུགས་རེད། ཡི་གེ་སྤྱིར་བཏང་ང་ཚོའི་འགན་འཛིན་ལྷན་ཚོགས་ནང་ལ་ཕལ་ཆེར་ཆ་ཚང་རེ་ཅིག་ཡོད་རེད་ཅེས་རེད། དཔེར་ན་ང་ཚོ་ཤེས་རིག་གི་དྲུང་ཆེ་སུ་ཡིན་པ་ཡིན་ནའི་དེ་འགན་འཛིན་ལྷན་ཚོགས་ཚོགས་མི་ཆགས་འགྲོ་གི་རེད། འདི་ནས་མ་སུ་རི་བོད་ཁྱིམ་དྲུང་ཆེ། དེ་ནང་བཞིན་སམ་བྷོ་ཊའི་འགན་འཛིན་དེ་བོད་ཁྱིམ་དེ་བྱས། འདི་གས་བྱས་ཡོད་རེད། སྤྱིར་བཏང་ང་ཚོས་ད་ཅིག་སྤྱིར་བཏང་འདུག་ལྟ་དུས་ཙང་ད་སྒེར་གྱི་ཚོགས་པ་འདྲ་པོ་ཞིག་ཡོད་རེད། ང་ཚོ་དེ་སྤྱིར་བཏང་ཕྱི་ལོགས་ལ་རྩེད་གར་འགྲོ་ཡ་དང་དེ་འདྲའི་ཐོག་ལ་གཞུང་གི་གཅིག་གི་ངོ་བོ་ཡོད་མེད་ཀྱི་ཁྱད་པར་ཏན་ཏན་འགྲོ་གི་འདུག་བྱས་ཙང་ང་ཚོས་ཀྱི་ད་2007ལོ་དེ་ད་ལྟ་བཀའ་ཁྲི་ད་ལྟ་ཟམ་གདོང་རིན་པོ་ཆེ་ཡོད་པའི་སྒང་ལ་ང་ཚོ་ཡར་ཅིག་བཅར་བྱས་དེ་འདྲའི་ཐོག་ལ་ད་ཁག་རེ་ཁ་ཤས་ཞུས་རེད། ཅིག་གཞུང་གི་རྒྱབ་སྐྱོར་སྔོན་མ་ནས་བཀའ་ཤག་དེ་ཡོད་བསྡད་པ་རེད་དེ། ཡིན་ནའི་ད་བྱུང་ན་ང་ཚོའི་གི་ད་ལྟ་དེ་ཚོགས་པ་དེ་ཅིག་གི་ད་ལྟ་ང་ཚོ་བཙན་བྱོལ་སྒྲིག་འཛུགས་འོག་གི་སྡེ་ཚན་གཅིག་འོག་ལ་ཅིག་ཅིག་གི་འཕྲོད་བསྟེན་ཡིན་ནའི་རེད། ཤེས་རིག་ཡིན་ནའི་དེ་འདྲའི་ཅིག་འོག་སླེབས་ཡོད་ན་ཅིག་གང་ཅིའི་ཐོག་ནས་ཅིག་ཁེ་ཕན་ཡོང་ས་རེད། ཅིག་དེ་སྔོན་མ་ཅིག་ཞུ་མྱོང་། དེ་ནས་ཀྱི་ད་ལྟ་ང་ཚོ་སྲིད་སྐྱོང་ཕེབས་ཚར་བའི་ཕྱིར་ཟླ་ཉིན་2011ལོ་ལ་ང་ཚོ་བསྐྱར་དུ་བཅར་བྱས་དེ་དུས་སྤྱིར་བཏང་མི་རྒྱབ་སྐྱོར་ཡོད་བསྡད་པ་རེད། ཡིན་ནའི་ང་ཚོ་ད་དེ་ལས་ཤུགས་ཆེ་ཟེར། ད་ལྟ་གཙོ་བོ་ཅིག་ང་ཚོ་ད་ལྟ་དཔལ་འབྱོར་གྱི་དེ་དཀའ་ངལ་རེད། ང་ཚོ་ཅིག་གི་གཞན་པ་ནང་བཞིན་དཔལ་འབྱོར་ཡོང་ཁུངས་དེ་ཡོད་མ་རེད། ང་ཚོ་ད་ལྟ་སྒྲིག་ཆས་དེ་ང་ཚོའི་བོད་པའི་མིང་ཐོག་བཟོས་པ་ཅིག་སྔོན་མ་ཡིན་ན་2005ལོ་དེ་ད་ལྟ་ཧ་མལ་ཟེར་དེ་ཁོང་ཚོས་བཟོས་བྱས་དེའི་ཅིག་གི་ང་ཚོ་དངུལ་དུས་ཚོད་རག་དེ་འོ་དེ་ཡང་ཁོང་ཚོ་རྒྱ་ནག་མཉམ་དུ་འབྲེལ་བ་བྱས་བྱས་ཡང་དེ་ཕར་ཆད་རེད། ད་ད་ལྟ་ང་ཚོ་ཀོ་པ་ཟེར་བྱས་ད་ལྟ་ཧོ་ལན་གྱི་ཨ་ནི་སྒྲིག་ཆས་བཟོ་མཁན་མཉམ་དུ་འབྲེལ་བ་བྱས་པ་རེད། དེ་མཉམ་དུ་ང་ཚོ་ད་དུང་ད་ལོ་2014བར་ཙམ་དེ་ཡོད། དེའི་དངུལ་དེ་ཅིག་རག་དེ་འོ་དེ་མ་གཏོགས་སྤྱིར་བཏང་དཔལ་འབྱོར་ཡོང་ཁུངས་དེ་མེད་དུས་དེ་དཀའ་ངལ་ཅིག་ཆགས་འགྲོ་འདུག་ད་མི་དཔལ་འབྱོར་གྱི་ད་ཡོང་ཁུངས་གཅིག་ད་ལྟ་2007ལོ་དེ་ང་ཚོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཨ་ནི་ཕ་གིའི་ལྡེ་ར་ལྡུན་ད་རྩེད་འགོ་བཙུགས་དུས་ཕྱིན་81ནས་བྱས་བྱས་ག་དུས་ནས་རྡ་རམ་ས་རྩེད་བསྡད་ཡོད་རེད། ད་2007དེ་ང་ཚོ་ཕར་ཕྱི་ལོགས་རྩེད་དེ་བྱེད་དུས་ཨ་ནི་སྐུ་སྒེར་ས་ནས་མར་ཞལ་པར་འབྱོར་བྱས་ཨ་ནི་ད་ལོ་ཁྱེད་ཚོ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཕྱི་ལོགས་རྩེད་ཀྱི་འདུག་དེ་ག་རེ་རེད་ཟེར་བྱས་བཀའ་འདྲི་གནང་ཨ་ནི་དེ་ནས་ང་ཚོ་སང་ཉིན་དེ་ཡར་དྲུང་ཆེ་ཡར་བཅར་བྱས་ཨ་ནི་དེ་དགོས་པའི་རྒྱུ་མཚན་དེ་གའི་ཆ་ཚང་ཅིག་ཞུས་རེད། དེ་ཞུས་བྱས་དེའི་བདུན་ཕྲག་གཅིག་རྗེས་དེ་ལ་ཨ་ནི་མི་ཡི་གེ་སྐུ་སྒེར་ཡིག་ཚང་ནས་མར་ཞལ་པར་འབྱོར་བྱས་ཨ་ནི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རང་ཆེད་དུ་ལ་སྒོར་མོ་འབུམ་གཉིས་ཅིག་བྱས་2007གྱི་ཨ་ནི་དེ་ནས་ཀྱི་ད་ལྟ་རྩེད་རིགས་ཚོགས་པའི་མ་རྩ་ཡིན་ཟེར་བྱས་མ་རྩ་ཆེད་དུ་ལ་སྒོར་མོ་འབུམ་10ཅིག་བཟོས་ར་ན་ད་དེ་ནས་བྱས་བྱས་ཅིག་མི་སྐྱབས་བྱས་ཅིག་ཇིམ་ལོག་རུ་ཅིག་ཡང་དེའི་དཔལ་འབྱོར་ཐོག་ལ་ཏན་ཏན་ཡར་རྒྱས་ཕྱིན་ཡོད་རེད། དེ་ནས་ཀྱི་2011སྤྱི་ཟླ་11ནང་ལ་ཡང་ཡི་གེ་ད་ལྟ་ང་ཚོ་རྒྱ་གར་གྱི་མི་གི་ལྡི་ལི་གི་རྩེད་རིགས་ཀྱི་ད་ལྟ་སྐྱེ་དམན་ཅིག་ཡོད་རེད། གནད་འགག་ཆེན་པོ་ཞེ་པོ་ཅིག་ང་ཚོ་དང་འབྲེལ་བ་ཡོད་ང་ཚོ་ག་དུས་ནས་མཐུན་འགྱུར་རོགས་རམ་སྤྲད་བསྡད་མཁན་ཅིག་མོ་རང་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཞུ་ཡ་ལ་སྔོན་མ་ཅིག་ཞུས་བྱས་ཨ་ནི་2011ལོ་དེ་འདུག་སེ་རག་རེད། བྱས་ཙང་དེ་དུས་ཡ་མཇལ་ཁ་ཞུ་བའི་བར་དེ་ཨ་ནི་མི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྤྱིར་བཏང་ཡར་མར་ཁོང་ཚོ་བཀའ་མོལ་ཞུས། དེ་ནས་ཡར་ཕ་གིར་ཨ་ནི་འདི་བཀའ་འདྲི་གནང་སོང་། ཨ་ནི་ངའི་ཨ་མ་ལགས་མཚན་ཐོག་ནས་ཨ་ནི་རྩེད་མོ་ཞིག་གོ་སྒྲིག་ཞུ་འདི་སུས་འདི་བྱེད་དགོས་བསྟན་འཛིན་ལགས་ཁོང་རྣམ་ཚོ་བཀའ་འདྲི་གནང་སོང་། ཨ་ནི་བསྟན་འཛིན་ལགས་འདི་རྒན་ལགས་ཁོང་ཚོས་འདི་བྱེད་དགོས་རེད་ཟེར། ཁོང་ཚོ་དངུལ་དགོས་རེད་དང་དངུལ་སྤྲད་ཨ་ཟེར་ཡིན་གཅིག་མིན་གཅིག་འདི་ཐེངས་མ་གཉིས་གསུངས་སོང་། ཨ་ནི་སྔོན་མ་གཅིག་སྤྲད་ཡོད་མ་རེད། ངས་དེ་དུས་ཞུས་ཡིན། སྔོན་མ་གནང་རེད་ཡིན་ནའི་དགོས་རེད་ད་གསུངས་སོང་། བྱས་ཙང་ད་ཟླ་ཉིན་ང་ཚོ་2012རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ང་ཚོ་ཡོང་ཁུངས་དང་འབྱུང་ག་ས་འགྲོ་སོང་བལྟས་བྱས་ཨ་ནི་མ་འདང་དེ་ཆ་ཚང་སྐུ་སྒེར་ཡིག་ཚང་ནས་གནང་རེད། ཨ་ནི་ད་ལོ་ནས་བྱས་བྱས་ཨ་ནི་ཡང་ང་ཚོའི་གི་ལས་གཞི་ཁག་དགུ་ཙམ་ཅིག་དེ་ག་ཡར་ཕུལ་བྱས་ཨ་ནི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་འགྲོ་སོང་དེ་ག་ཚོད་འགྲོ་གི་ཡོད་ནས་ཨ་ནི་ཕ་གིའི་དགའ་ལྡན་ཕོ་བྲང་ནས་གནང་མཁན་བྱས་བྱས་ད་གཙོ་བོར་ཡོང་ཁུངས་དེ་འདི་མ་གཏོགས་ཤིང་ང་ཚོ་ད་ལྟ་སྲིད་སྐྱོང་2011ལོ་བྱས་གང་དེ་དེ་དུས་ཅིག་སྤུ་གུའི་ཆེད་དུ་ཡང་སྒོར་མོ་འབུམ་གཅིག་བཟོས་ར་ན་བྱུང་ད་ང་ཚོའི་བྱུང་བས་ན་ཅིག་ད་ཅིག་གི་གཞུང་ངོས་ནས་རེད། དེ་ནང་བཞིན་ད་ཅིག་གཞུང་འབྲེལ་མེད་པའི་ཚོགས་པ་རེད། དེ་གའི་ཚང་མ་ཅིག་རྒྱབ་སྐྱོར་དགོས་ཀྱི་རེད་དེ། དེ་ད་ལྟ་ཏིས་ཅིག་དཀའ་ངལ་ཆེ་ཤོས་ཤིག་ད་དཔལ་འབྱོར་གྱི་དེ་ཅིག་ལས་ཀ་ག་རེ་བྱུང་ནས་དཔལ་འབྱོར་དེ་གནད་འགག་ཆགས་འགྲོ་འདུག་ད་དཔལ་འབྱོར་ཅིག་ཨོ་བཟོས་པ་ནི་ལས་ཀ་ཅིག་མང་ཙམ་བྱེད་འདུག་དེ་མེད་ཡོང་དུས་ཏིས་ཅིག་དགོས་མཁོ་ཏིས་ཅིག་དེ་འདུག་ལ། ད་རྒན་ལགས་ད་ལྟ་ངས་འདི་ནང་ལོགས་ནས་དྲི་བའི་ནང་ལོགས་ལ་མེད་པའི་གི་ཡང་རྒན་ལགས་ངོས་ནས་མཐའ་སྡོམ་ད་མཇུག་སྡོམ་འདྲ་ག་གསུང་ཡ་ཡོད་ན། ད་གཙོ་བོ་དེ་ཡིན། ད་ད་ལྟ་ཅིག་གི་ད་ལྟ་ག་སོ་རུ་ཕ་གི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ཡིག་ཚང་ནང་ང་བྱས་པ་ཙམ་མ་གཏོགས་ད་དེ་ང་ཚོ་ལ་དེ་ཅིག་གི་ འགན་འཛིན་ལྷན་ཚོགས་ད་ལྟ་ཚོགས་མི་བརྒྱད་ཡོད་རེད། དེ་བཞིན་ངས་གོང་དུ་ཞུས་པ་དེ་ག་རེད། ཨ་ནི་དེ་ནས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་དང་པོ་དེ་ལྷ་ལྕམ་སྐུ་ཞབས་གནང་རེད། དེ་ནས་ལྷ་ལྕམ་སྐུ་ཞབས་བོད་ཁྱིམ་ཕྱག་ལས་དགོངས་པ་ཞུས་པའི་རྗེས་དེ་ལ་ཨ་ནི་དེ་ནས་ཀྱི་ཤེས་རིག་དྲུང་ཆེ་ཀརྨ་དགེ་ལེགས་ལགས་གནང་རེད། ཀརྨ་དགེ་ལེགས་ལགས་ད་ཡང་བཀའ་ཤག་ལ་ཡར་གནས་སྤོས་བྱས་དང་དེ་ནས་ད་ལྟ་རྒན་ཚེ་དབང་ཞིག་ལགས་བཅས་བྱས་ང་ཚོ་དེའི་ནང་ཚོགས་མི་ཨ་ནི་སམ་བྷོ་ཊའི་འགན་འཛིན་ཀརྨ་ཆུང་བདག་ལགས། ཨ་ནི་དེ་ནས་མ་སུ་རི་བོད་ཁྱིམ་དྲུང་ཆེ་སུ་ཡིན་པའི་ནས་དེ་རེད། དེ་ནས་ཀྱི་བོད་ཁྱིམ་གྱི་ཤེས་ཡོན་འགན་འཛིན་དང་ཨ་ནི་ཡིན་ནས་ཀྱི་ད་ནི་དབུ་འཛིན་བཅས། ཨ་ནི་དེ་ནས་ཀྱི་ང་ཚོ་མི་བརྒྱད་ཅིག་འདུག་ཡོད། དེའི་འོག་དེ་ལ་རྒྱུན་ལས་ད་རྒྱུན་དུ་ལས་ཀ་བྱེད་མཁན་འདི་གས་མི་བརྒྱད་ཅིག་འདི་ཡང་ང་ཚོ་རྡ་རམ་ས་ནང་ཁུལ་འདི་བྱས། གཙོ་བོ་གཅིག་ད་ང་ཚོ་གཙོ་བོ་གཅིག་ད་ཕྱི་ལོགས་འགྲོ་དུས་ས་གནས་ག་པར་ཕྱིན་མེད་དེ་ས་གནས་ཀྱི་མཐུན་འགྱུར་དེ་ཅིག་མེད་དུ་མི་རུང་ཡིན་དུས། དཔེར་ན་རྒྱལ་ཡོངས་འཇོན་མི་འགྲན་བསྡུར་གསེར་གྱི་གཟེངས་རྟགས་ང་ཚོ་ཕྱི་ལོགས་ག་པར་རྩེད་པ་ཡིན་ནའི་དེའི་གཞི་ས་ཆ་ཞིག་དཔེར་ན་ང་ཚོ་ད་ཐོག་མ་དེ་དེ་གའི་ཀི་ལི་མན་ཇ་རོ་རྩེད། ཀི་ལི་མན་ཇ་རོ་རྩེད་དུས་མཁོ་ཆེན་རིན་པོ་ཆེ་ག་རེ་གསུངས་ཤག་ག་རེ་གསུངས་ཟེར་ན། ད་དེ་ཡིན་དེ་མེད་ང་ཚོས་དེ་རྒྱབ་སྐྱོར་ཞུ་གི་ཡིན། དེ་ང་ཚོ་རྒྱལ་ཡུམ་དམ་པ་དེ་གི་ད་ང་ཚོས་དེ་ག་ཅིག་ཅིག་གི་གོ་སྐབས་རག་པ་དེ་ཞེ་པོ་རྩ་ཆེན་པོ་རེད་ཟེར་བྱས། ད་འགོ་བཙུགས་ཡ་དེ་ཕི་ནས་བཙུགས་རེད། ཁོང་ཚོ་གི་དམིགས་ཡུལ་དེ་ག་རེ་གསུངས་རེད་ཟེར་ན། ང་ཚོས་འགོ་བཙུགས་པ་ཡིན་ན་རྗེས་མ་གཞན་པ་ཚོ་ཡོང་གི་རེད་ཟེར་བྱས་དེ་འགོ་བཙུགས་རེད། དེ་2007་ཕ་གི་ཀི་ལི་མན་ཇ་རོ་བྱས་རེད། 2008་མོན་གྷོར་བྱས། 2009་རྡ་རམ་ས་ལ་བྱས། མི་ནས་10་དེ་སྦེལ་ཀོབ་བྱས། ཡང་11་ཕ་གི་ད་ལྟ་མོན་གྷོར་བྱས། དེ་ནས་ཀྱི་ཡང་10་ད་ལོ་13་ཧུན་སུར་བྱས་བྱས། གང་ཅི་ས་གནས་ག་པར་རྩེད་པ་ཡིན་ན་ས་གནས་ཀྱི་ད་ཅིག་མཐུན་འགྱུར་དེ་ཞེ་པོ་ཅིག་རག་ལས་པ་དེ་ད་ལྟ་བར་དུ་ང་ཚོ་ས་གནས་དེ་གའི་ཚང་མས་མཐུན་འགྱུར་ཞེ་པོ་ཅིག་ཅིག་མི་ཆའི་ཐོག་ནས་རེད། གང་ཅིའི་ཐོག་ནས་གནང་པ་རེད། ད་ལྟ་བར་ད་ཚགས་ཚུད་པོ་ཡོང་ཡ་དེ་ད་ཚགས་ཚུད་པོ་གསུངས་པ་རེད། ཀྱང་ཚགས་ཚུད་པོ་ཡོང་ཡ་དེ་ད་དུང་ང་ཚོ་བྱས་ད་མང་པོ་ཞེ་པོ་ཡོད་རེད། ཡིན་ནའི་ད་ཡོང་ཡ་ཚང་མ་ཚང་མས་ཧ་རུ་བུ་རུ་བྱས་པ་ཞིག་ལ་ངས་ངོས་འཛིན་ཞུ་གི་ཡོད་ལ། འདི་ག་ཚང་མ་ལ་བརྒྱུད་ལམ་འདིའི་ཐོག་ངས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་རྒན་ལགས། ད་ད་རིང་གི་ད་ལྟ་ང་ཚོའི་བགྲོ་གླེང་ལས་རིམ་འདི་ནས་འདུག་སེ་མཇུག་སྒྲིལ་ཞུ་ཡ་ཡིན། ད་རྒན་ལགས་ངོས་ནས་ད་ལྟ་བར་དུ་ལོ་10་ལྷག་ཙམ་རིང་ལ་ཡ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དེ་ཅིག་མ་འོངས་པ་ཡར་རྒྱས་ཡོང་ཡ་དང་དེ་ཚོའི་ཐོག་ལ་ཡ་ཧ་ལས་པའི་གི་འདུག་སེ་སྐུ་ལས་བསྐྱོན་གནང་ཤག་དེ་ཚོ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་རིང་དེ་ཡང་ཕེབས་པ་དེ་ལ་ཡ་ངས་ཡང་བསྐྱར་རྒན་ལགས་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནས་བཙན་བྱོལ་ནང་གི་བོད་ཀྱི་བུད་མེད་ཚོའི་རྐང་རྩེད་སྤོ་ལོའི་རྩེད་འགྲན་སྐོར་ལ་གློག་བརྙན་ཞིག་བཟོས་གནང་གི་ཡོད་པ་རེད། དེའི་རྗེས་ལ་རྣམ་པ་ཚོས་གློག་བརྙན་དེའི་ངོ་སྤྲོད་སྐོར་ལ་བརྙན་འཕྲིན་ཐུང་ཐུང་འདི་གཟིགས་རོགས་གནང་། ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རེས་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་ཐོག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་ཀྱི་སྒྲ་སྙན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་། གུས་མོས་བོད་ཟླ་10་པའི་ཚེས་25་རེས་གཟའ་པ་སངས་ནས་བོད་ཟླ་11་ཚེས་1་རེས་གཟའ་ཕུར་བུའི་བར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་དེའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་27་རེས་གཟའ་ཉི་མ། བོད་ཚེས་30་རེས་གཟའ་ལྷག་པ་བཅས་ཡིན། གཞན་ཡང་བོད་ཚེས་26་ལ་ཆུ་ཚགས་འཁེལ་གྱི་ཡོད་པ་དང་། གཟའ་འཁོར་དེའི་ནང་བོད་ཚེས་30་བར་གནམ་ལོའི་ཕྱོགས་མཚམས་བྱང་སྨད་དང་བོད་ཚེས་1་ནས་གནམ་ལོའི་ཕྱོགས་མཚམས་ལྷོ་ནུབ་ཕྱོགས་སུ་འཁེལ་བས་ལས་དོན་གལ་ཆེ་ཁག་ཕྱོགས་དེ་ལ་བརྟེན་ནས་བསྒྲུབས་ན་བཟང་བ་ཡོད། བདུན་ཕྲག་དེའི་ནང་བུམ་སྟོང་ ཤར་ཕྱོགས་སུ་འཁེལ་གྱི་ཡོད་པས། དེ་ཕྱོགས་སུ་གཟིགས་ནས་ལས་དོན་གལ་ཆེ་རྣམས་བརྩམ་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་སུ་གནམ་ས་གནང་གལ་བསྟན་པ་ཡིན་ན། བུམ་སྟོང་གིས་ངེས་པར་ཞི་བར་བྱེད་ཀྱི་ཡོད། གཞན་ཡང་བོད་ཚེས་25་ལ་ལྔ་མཆོད་ཡིན། བོད་ཚེས་29་ཉིན་དགུ་གཉིས་པ་དྲན་གྱི་ཡོད་པས་གྲང་ངར་ཆེ་བ་ཡིན། བོད་ཚེས་1་ནས་གཙུག་ལག་འབྱུང་རྩིས་ལུགས་ཀྱི་ལོ་འགོ་འཛིན་གྱི་ཡོད། ས་བདག་ཀྱང་རང་གནས་ནས་གཞན་དུ་གནས་སྤོས་ཀྱི་ཡོད་པ་མ་ཟད། མི་རྣམས་ཀྱང་ལོ་ཟླ་ཟླ་བ་དེ་ཡི་བོད་ཚེས་1་ནས་འཕོས་ཀྱི་ཡོད། དེ་བཞིན་ལོ་ཟླ་རྟ་ལོ་ཀུན་ལ་རང་གེགས་ཀྱང་དེ་ནས་ཤར་བས། གེགས་དང་བར་ཆད་ཟློག་ཐབས་ཀྱིས་རྣམ་པར་རྒྱལ་བའི་ལས་ལ་བརྩོན་པར་བྱ། རྩིས་འབྲས་ཁག་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།